ད་དེ་ནས་དེ་ཁྲོ་བོ་བསྐོར་རྒྱུ་རེད། ཁྲོ་བོ་10ཡོད་རེད་བ། ཁྲོ་བོ་བསྡོམས་པས་11ཡོད་རེད་བ། སོ་སོ་བརྩིས་པའི་11པོ་ཐམས་ཅད་ཀྱང་རྣམ་པར་གཟིགས་ཤིང་ཞལ་དགུ་ཞིང་ཐུགས་སུ་མ་ཡོད་དེ་བ། ཁྲོ་བོ་11ཡོད། 11ཡོད་དེ་ད་འདི་བརྒྱད་དྲུག་སྟོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཟེར། ད་དེ་ནས་དེ་དགུ་10 11ཟེར་གསུམ་དེ་ནས་དེ། དེ་ནས་ཡར་ཡོད་དུས་ཀྱི་དེ་ལ་གཅིག་བྱས། དེ་ནས་མར་ཡོད་དུས་ཀྱི་དེ་ལ་གཅིག་བྱས། དཀྱིལ་དེ་གཅིག་བྱས། ད་ཚོགས་སུ་བསྐོར་རྒྱུ་རེད། ཁྲོ་བོ་10 ཁྲོ་བོ་11། ངོ་དེ་ད། ད་འདིའི་རིམ་པ་ད་ལྟ་ངས་ཡག་པོ་ཁྲིད་ཐུབ་མ་སོང་། འདིའི་རྩེ་དེ་དང་འདིའི་རྩེ་དེ་ཐུག་དགོས་རེད། དེ་ནས་དུ་སུ་སྐོར་ར་སུ་མཐོང་དུ་འཇོག་སུ་ད་འདི་གའི་ཆེད་དུ་ཁྲིད་དགོས་ཅིག་རེད་པ། དེ་ནས་འདི་དང་འདིའི་རྩེ་དེ་ཐུག་འདི་དང་འདིའི་རྩེ་དེ་ཚུར་ཐུག་འདི་གཉིས་ཚུར་ཐུག་བར་མཚམས་ཁྱོན་ནས་མེད་དུ་འདི་བར་མཚམས་ཁྱོན་ནས་མེད་སོང་ང་། ད་ད་འདི་བཞིན་སྟོང་ཆ་མང་པོ་སླེབས་འདུག་འདི་ཕར་ཆགས་རེད། སྟོང་ཆ་མང་པོ་སླེབས་འདུག་མར་བཙུགས་ཡག་དེ་འདི་དཀྱིལ་དེ་ནས་ཏག་ཏག་མར་ལྟ། དེ་ནས་ཆེ་གང་གི་ཆ་ཚང་མར་འཐེན་བྱས། ཨ་ནི་མི་གི་ད་འདི་འདི་སུ་མཐོང་དུ་ཡག་ཅིག་འདི་གང་གི་དེ་འདུག་ཆ་ཚང་ནས་ཚུར་འཐེན་བྱས། མཐོང་དུ་ཡག་སོ་གཅིག་བྱས་བྱས་འདུག་སེ་རེད། ད་དེ་ནང་ལ་ཆུང་ཆུང་སྐོར་རེད། ར་བ་དེ་ནང་ནས་ཆུང་ཆུང་བྱས། ཆུང་ཆུང་གི་ནང་ལ་ཡ་དཀྱིལ་འཁོར་སྐོར་རེད། ད་ཆེན་པོ་ཞེ་པོ་ཅིག་སྐོར་ད། དཀྱིལ་འཁོར་ཆ་ཚང་ཆུ་སྐོར་དེ་ག་རེད་པ། ད་འདི་འདྲའི་རི་ནང་ལ་རྒྱལ་ཁབ་མང་པོ་ཤོམ་ཡ། འདི་འདྲའི་རི་ད་འདི་འདྲའི་ས་ཆ་རི་ནང་ལ་ཡ་མང་པོ་ཤོམ་འདྲ། འདི་འདྲའི་གི་རྒྱ་ཁྱོན་ཆེན་པོ་ཅིག་སྐོར་རེད། ད་སྔ་མོ་རྒྱུ་རི་སྟོད་སྨད་ལ་ཁྲིད་ཡོང་དུས་ད་ལྟ་སུ་ཡོད་རེད་པ། འདི་གའི་ནང་པར་དེ་གང་ག་ཆ་ཚང་ཡོད་རེད་པ། ཙཀ་ལི་དེ་གང་ག་ཨ་ནི་དེ་གང་ལ་ཤར་ལྷོ་ནུབ་བྱང་དེ་གའི་བྲིས། ཁྲོ་བོ་10ཡ་ཁྲོ་བོའི་མིང་དེ་གའི་ཆ་ཚང་བྲིས། ན་ད་འདི་ནང་གི་ཆུང་ཆུང་དེ་གའི་གང་ག་ཆུང་ཆུང་དེ་དཀྱིལ་འཁོར་དེ་བྱས་པ་གང་ག་བྲིས་ནས་ད་འདུག་སེ་པ། ཐེངས་ཀྱི་ཡོད་པ་ང་ཚོ་ནམ་རྒྱུན། འོ་དོ་དེ་བཞིན་དེ་རི་མོ་10བྲིས། འདུག་སེ་ནས་སྟོང་པ་10། ད་ད་འདི་དེ་བྱས་ནས་10 ཁྲོ་བོ་10བྱས་11ཐོན་པ་སྐོར་རེད་པ་ད། ད་དེ་གའི་བྲིས་བྱས་འགྲོ་དགོས་ཀྱི་རེད། སྔ་མོ་དེ་ལྟར་སུ་ཡོད་རེད། དེ་གའི་གང་ཁ་ཐུག་ཁ་ཐུག་ཁ་ཐུག་བསྟན་ཡག་རེད་པ། རེད་ཟེར་བ། ད་དེ་རིང་ཁ་སང་ང་ཚོ་ད་ཨ་ལེ་དུ་རོབ་ཙམ་ཤེས་པའི་སྐད་ཆ་ཡིན་ད། དེ་རོབ་ཙམ་ཤེས་པའི་སྐད་ཆ་ཡིན། འདི་ངས་ཞིབ་ཅིག་བྲིས་ཤེས་མ་སོང་། ཨ་ལེ་ཡག་པོ་ཅང་ཆགས་མ་སོང་། ནི་ཕྱི་རོལ་དུ་ཡིན་ད། ཕྱི་རོལ་དུ་འོད་ཆེ་བསྐལ་པ་གཅིག་པའི་མེ་ཐོབ་པ་བྱེད་པ་ད། མེ་ད་ག་པ་ག་ཁྱོན་ནས་མ་ད། དཔག་ཚད་ཁྲི་འབུམ་མང་པོ་ས་ལས་ད་ཁོའི་དྲོད་ད་ཁོའི་ཕི་གི་གཅིག་ཚ་བའི་ངར་དེ་ཁྱོན་ནས་མ་ཁྱོབ་པ་བྱ། ཧ་ལམ་ནག་ཕྱོགས་པ་དེ་འདྲ་དང་དད་པ་མེད་མཁན་སུ་རེད་ན་དཔག་ཚད་མང་པོའི་ས་ལ་ཕྱིན་པ་ནས་ད་ཁོ་དཔེ་ཚིག་འདུག་དཔེར་ན་མེ་དེ་རྒྱ་གར་ལ་འབར་གི་ཡོད་ན་བོད་ལ་ཚུར་ཡོད་པ་ནས་ད་དུ་བ་དཔེ་ཚིག་རིས་ཤོར་འགྲོ་ཧ། མིག་གིས་ལྟ་བ་ཙམ་ཡང་མ་བཟོད་པ་ད་དེ་འདྲའི་གི་ཛ་དྲག་ཡོད་དུས་ཀྱང་མེད་ཅེས་གསུངས་པ། བསྐལ་པ་གཅིག་པའི་མེ་ལྟ་བུ་ཁ་དོག་སྣ་ལྔའི་ཞབས་རེད། ད་ཡེ་ཤེས་ལྔའི་རང་བཞིན་ཅན་ཁ་དོག་ལྔ་བྱས། དཀར་པོ་བྱས། སེར་པོ་བྱས། དམར་པོ་བྱས། ལྗང་གུ་བྱས། སྔོན་པོ་རེད། དཀར་སེར་དམར་ལྗང་སྔོ། ང་ཚོ་མིའི་རྩིག་པ་མིག་གི་ལ་དཀར་སེར་དམར་ལྗང་སྔོ་བའི་རྩིག་པ་ལྔ་དང་ལྡན་པ་ཞིག་གཅིག་ཡོང་བསྡད་ཀྱི་ཡོད་པ། འོ་དེ་ཁ་དོག་དེ་དང་གཅིག་པ་ཅན་རེད། ཡོང་ང་ཚོ་དཀྱིལ་འཁོར་རྩིག་པ་རྒྱག་དུས་དུ་བ་རྩིག་པ་ཁ་དོག་ལྔ་འདི་རྒྱག་དགོས་ཞིག་རེད་པ། ད་ནི་ང་ཚོ་འདི་ཁ་དོག་ད་ང་ནིང་སོ་ཆ་རོ་གཅིག་ཡོད་རེད་ད། འདི་དམར་པོ་གཅིག་བྱས། དེ་ག་འདི་ལྗང་གུ་གཅིག་བྱས། འདི་དམར་པོ་བྱས། དེ་སྔོན་པོ་གཅིག་བྱས། འདི་དཀར་པོ་ཡོད་རེད་པ། འོ་སོ། ད་ང་ཚོ་བྱས་ཙང་ཡིན་ནི་མ་མཐོང་རྒྱུ་རེད། དོ་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད་ད། བོད་པའི་འགྲོ་སྟངས་ཚོ། ཕར་ཕྱིན་ནང་བཞིན་འདི་ཟད་པར་སྒོམ་ཡག་གི་ཆེད་དུ་འདི་བྲིས་པའི་ཟེར་གྱི་རེད་པ། འདི་པ་འདི་ཟད་པར་སའི་ཏིང་ངེ་འཛིན། ཆུའི་ཏིང་ངེ་འཛིན། མེའི་ཏིང་ངེ་འཛིན། རླུང་གི་ཏིང་ངེ་འཛིན། ད་བཞི་སྐོར་ཞིག་རེད་པ། ས་ཆུ་མེ་རླུང་སྤྱོད་པའི་བཞི། དེ་ཡག་པོ་ཞིག་ཡོང་ཡག་གི་ཐབས་ཤེས་ལ་འདི་པ་འདི་དེ་འཐེན་པ་ཡིན། ཤམ་བུ་དེ་ཡང་འདི་ཚོ་གང་ག་དེ་ཡིན། ད་ཚོ་སྔགས་ནས་བཤད་ན་དེ་འདི་དེ་སྔོ་བའི་རྩིག་པ་ལྔ་དང་ལྡན་པ། ད་དཀར་སེར་དམར་ལྗང་སྔོ། ལྗང་གུ་ཡོད་པ་བྱས། དམར་པོ་ཡོད་པ་བྱས། སྔོན་པོ་ཡོད་པ་བྱས། དཀར་པོ་བྱས། ད་སེར་པོ་མེད་པའི་བཟོ་འདུག་གས། སེར་པོ་དེ་གཅིག་ལན་ཚེ་རྩིས་ཀྱི་ནི་མ་གཏོགས་ཅི་མེད་པའི་བཟོ་ཆགས་སོང་ང་། དཀར་སེར་དམར་ལྗང་སྔོ་བའི་རྩིག་པ་ལྔ་དང་ལྡན་པ། ཁ་དོག་དེ་འདྲ་བྲིས་དགོས་རེད་ཞེས་ནི་འོ་ད་དེ་ཟེར། ད་ལྟ་དེ་རྩིག་པ་ཟེར་གྱི་ཡོད་མ་རེད། ད་རྩིག་པ་བྲིས་ན་འདུག་ཤེས། རྩིག་པ་ཁོ་རའི་ཚོན་དེ་བྲིས་ཤེས་བརྒྱབ་ན་འདུག་ཤེས། ད་ད་ལྟ་ག་རེ་ཟེར་འདུག་མེ་འདི་ཁ་དོག་འོ་ད་དེ་འདྲ་མཐོང་དུས་ཡ་གཅིག་འོ་ད་དེ་རེད། ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར་ཅེས། དེ་ཕྱི་ལོགས་ཀྱི་སྲུང་འཁོར་དེ་བྱས། ཆེན་པོ་ཞེ་པོ་ཅིག་རེད་ད། ཕྱི་ལོགས་ཀྱི་སྲུང་འཁོར། ཕྱི་ལོགས་ཀྱི་ཨ་ལི་འགྲོ་སྟངས་བྱས། ད་འདི་ནས་མར་ར་བའི་དབུས་སུ་ད། ར་བའི་དབུས་སུ་སྒྲོམ་བྱས་སྒྲོམ་ཡིག་ཡི་གེ་སྒྲོམ་ཡིག་ཅིག་ད་དེ་ནས་ང་ཚོ་ར་བའི་དབུས་སུ་ལ་དུས་དང་འདི་ཡིན་པ་དེ། ད་ནི་ང་ཚོ་ར་འདི་གའི་བསམ་བློ་བཏང་དུས་དཔེར་ན། ར་འདི་གའི་བསམ་བློ་བཏང་དུས་དང་ར་འདི་གའི་དེ་གའི་ར་ག་ཚད་དུ་སོ་སོ་ར་10ཡོད་པ། ལོགས་ཟེར་དགོས་ད། ད་ང་ཚོ་ཕྱོགས་ཟེར་གྱི་ཡོད་མ་རེད་ད། ལོགས་བརྒྱད་ལ་ཟེར་དགོས་རེད་པ། ལོགས་བརྒྱད་ལ་ར་བརྒྱད་བྱས། ཨ་ནི་སྟེང་འོག་གི་ར་གཉིས་བྱས། ད་དེ་འདི་ལོགས་ཟེར་དུས་གཡས་གཡོན་དེ་གར་བརྩིས་སོང་ངོ་། གཡས་གཡོན་ལ་ཡང་སྔགས་ལ་ད་རེད་ལོགས་ཟེར་གྱི་རེད། ལོགས་བརྒྱད་ལ་ར་བརྒྱད་བྱས། གཅིག་གཉིས་གསུམ་བཞི་ལྔ་བདུན་བརྒྱད་བྱས། སྟེང་ར་གཅིག་དང་འོག་ར་གཅིག་བྱས་བྱས། ད་དེའི་དཀྱིལ་ཏག་ཏག་ཟེར་ན་འདི་ག་དུས་དེ་རེད། འདི་ག་དུས་དེ་ར་བའི་དབུས་སུ་ཞེས་ནི་འོ་ད་དེ་རེད། ར་བའི་དབུས་སུ་ཞེས་ནི་འོ་དེ་ཞིག་བྱས། ར་བའི་དབུས་སུ་བྱས། ད་ཡི་གེ་སྒྲོམ་ཡིག་བསམ་བཏང་རྒྱུ་རེད། ཨ་ནི་ཨང་དང་པོ་ལ་ཡང་ཡི་གེ་སྒྲོམ་ཡིག་ད་རྣམ་པར་སྣང་མཛད་ཀྱི་ས་བོན་རེད། ཡི་གེ་སྒྲོམ་ཡིག་བསམ་བཏང་། ཡི་གེ་སྒྲོམ་གཅིག་བ་ཧ་བཏགས་བྷ་བྱས། དེ་ལ་ར་ཏ་སྦྱར་བ། བ་ཧ་བཏགས་བྷ་ར་ཏ་བྲ། དེ་ལ་ཞབས་ཀྱུ་སྦྱར། ཨ་ནི་དེ་ལ་སྔོན་རྗེས་འཇུག་མ་ཡིག་སྦྱར་བཞག་པ། ཨ་ནི་སྒྲོམ། ར་བའི་དབུས་སུ་སྒྲོམ་ལས་བཀའི་འཁོར་ལོ་སེར་པོ་ཞེས་ད་དང་ར་རེད། ད་འཁོར་ལོ་སེར་པོ་དེ་རེད། ཚོས་གཞི་སེར་པོ། བཀའི་འཁོར་ལོ་སེར་པོ་ཟེར་དུས། སྲུང་བའི་འཁོར་ལོ་སེར་པོ་ད་འདི་ལྟ། ཚོས་གཞི་སེར་པོ་རེད། ཨ་ལས་ཨང་དང་པོ་འདི་དཀྱིལ་དེ་ཡི་གེ་སྒྲོམ་ཡིག་བསམ་བཏང་བ་རེད་པ། ད་འདི་རིམ་པས་བཞིན་འདི་འཁོར་ལོ་རྩེ་དེ་གའི་ད་གང་ག་ཕར་གྲུབ་འགྲོ་ཧ། སྒྲོམ་ལས་བཀའི་འཁོར་ལོ་སེར་པོ་ཞེས། འདི་གཅིག་གཅིག་གཅིག་ལ་གཅིག་གཅིག་གཅིག་ཆགས་པ་རེད། གཅིག་གཅིག་ལ་གཅིག་གཅིག་ཆགས་པ་རེད་ཟེར་དེ་ང་ཚོ་ནམ་རྒྱུན་བསམ་བློ་གཏོང་ཁང་ཐོག་ཁུར་སོས་ད་དེ་ཤག་ང་ཚོ་ད་ལྟ་དེ་བརྙན་རིས་མང་པོ་ཞིག་འདུག་ག་མང་པོ་ཕར་གཅིག་ཆགས་འགྲོ་ཟེར། གཅིག་ཡང་མང་པོ་ཚུར་ཆགས་འགྲོ་ཟེར་རེད། དེ་གླིང་ག་ཆགས་འགྲོ་ས། ཡང་དེ་ཁམས་པ་ཆགས་འགྲོ་ས་རེད། ཡང་དེ་ལུག་ཆགས་འགྲོ་ས་རེད། དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ད་དེ་བསམ་བློ་ད་འཆར་བསྡད་པ་ཞིག་རེད། ཡང་གཅིག་གཅིག་གཅིག་གྱུར་པར་གཅིག་གཅིག་གཅིག་གྱུར་པར་ཟེར་དུས་ཁྱད་མཚར་དེ་སང་སང་རེད་ཅེས་དྲན་སྲིད་པ་རེད་བ། ད་དེ་རིང་གི་ཞིག་གཉིས་མང་པོ་འདུག་འོ་དེ་ལྟ་བཞག་ན། རྐན་འཁོར་ལོ་སེར་པོ་ཞེས། ད་རྐན་འཁོར་ལོ་སེར་པོ་ཞེས་འདིར་ལྟ། རྐན་འཁོར་ལོ་སེར་པོ་ཟེར་དུས་རང་ཉིད་གནོད་མཛེས་སུ་སྐྱེས་དུས་བ། ད་རང་ཉིད་གནོད་མཛེས་ལ་སྐྱེ་རྒྱུ་རེད། རང་ཉིད་གནོད་མཛེས། ད་གནོད་མཛེས་ཞེས་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཞེས་དེ་ནང་ནས་བཤད་ན་ད་ལྟ་དེ་དཔའ་གཅིག་རེད་བ། དཔའ་བོ་གཅིག་པ། དེ་གས་ཀྱི་མར་ཁྲོ་བོ་བཅུ་ལ་མར་བཀའ་བཏང་ནས་བར་ཆད་སྲུང་བ་ཞེས་ནས་སྒྲུབ་པ་པོའི་བར་ཆད་སྲུང་བ་ཞེས་དེ་རེད་ཟེར་སའི་འཁོར་ལོ། བཀའ་བཏང་སའི་འཁོར་ལོ། བཀའི་འཁོར་ལོ་ཟེར་དགོས་པ་དེ་རེད། ཁྲོ་བོ་བཅུ་ལ་ཡ། ནང་གི་དངོས་གྲུབ་ཕྱི་ལོགས་ལ་འབབ་མ་ཆོག་པ། ཕྱིའི་གཅིག་དགྲ་ཚོ་དང་གང་ག་ནང་ལ་ཚུད་མ་ཆོག་པ་བཞིན་དེ་བྱས་ནས་ཡག་པོ་བྱས་ནས་སྲུང་བྱས་སྡོད་ཨ་ཟེར་ནས་འོ་དེ་རེད་ཟེར་སའི་འཁོར་ལོ་དེ་ཆགས་བསྡད་ཡོད་ཙང་བཀའི་འཁོར་ལོ་ཟེར་ནས་འོ་དེ་རེད་ད། བཀའ་ཟེར་དེ་འོ་དེ་རེད། བཀའ་བཏང་ས། ཁྲོ་བོ་བཅུ་ལ་བཀའ་བཏང་ས། གནོད་མཛེས་ཀྱི་བཀའ་བཏང་པ་ཟེར་ནས་ཡོད་རེད་པ། གནོད་མཛེས་བཀའ་བཏང་ཅི་ཅིག་བྱེད་ཤིག་མ་མ་བྱེད་ཤིག་ཟེར། འོ་ད་དེ་གའི་ཟེར་སའི་འཁོར་ལོ་དེ་རེད། བཀའི་འཁོར་ལོ་ཟེར་དེ་རེད། ད་སེར་པོ་ཆེ་རབ་ཏུ་འབར་བ་ཆེ། ད་མེ་འབར་དུ་འཇུག་ད་འདི་གའི་གང་ག་ནས་མེ་འབར་གི་ཡོད་ད། འདི་གཡས་གཡོན་འདི་གའི་གང་ག་ད་འདི་གའི་རྣོ་པོ་ཞེ་པོ་ཅིག་དཔེ་ཁྱོན་ནས་ཧང་སང་ཡག་གི་རྣོ་པོ་རེད། ཆེ་སུ་ནས་དཔེ་ཏིག་དཔེ་གོ་དེ་ནང་བཞིན་བྱས་ནས་དཔེ་ཐལ་ལ་གཏོང་ཡག་གི་ད་དེ་འདྲའི་གི་ཤུགས་ཆེན་པོ་ཡོད་དུ་འཇུག་ཨ་ནི་ག་ས་ག་ནས་མེ་འབར། འོ་རབ་ཏུ་འབར་བ་ཟེར་དུས་ག་ས་ག་ནས་མེ་འབར་བ་དེ་བྱས། ད་ད་ལྟ་འཁོར་དགུ་ཡོད་མ་རེད། འཁོར་ལོ་དང་པོ་ང་ཚོ་ད་ལྟ་འཁོར་ལོ་ཡར་བསྐྱེད་བསྡད་པའི་ཁུལ་དུ་ད་འདི་མན་ངག་ག་པ་ཡིན་ཟེར་གྱི་ཡོད་རེད། ད་ལྟ་དེ་བྱས་ནས་གཡས་སྐོར་དུ་འཁོར་བ་ཟེར་གྱི་འདུག་གཡས་སྐོར་དུ་འཁོར་བ་ཟེར་ལབ་དུས་ད་འཁོར་ལོ་དེ་སྐབས་རེ་སྐབས་རེ་གཡས་སྐོར་དུ་སྐབས་རེ་སྐབས་རེ་གཡོན་སྐོར་རེད། སྲུང་བ་ལ་ཡིན་ནའི་གཡས་སྐོར་རེད། ཁྲོ་བོ་གནོད་མཛེས་བཀོད་བྱས་བཀའ་གཏོང་མཁན་དེ་གནོད་མཛེས་བཀོད་བྱས་འཁོར་ལོ་གཡས་ལ་འཁོར་ཡག་དེ་རེད། ཕར་ལྡོག་པ། བར་ཆད་ཁ་ཅིག་ཕར་རང་ལོགས་ལ་ཕར་འགྲོ་ཡག་འདྲ་ཡོད་རེད་པ། ཚུར་རང་ལོགས་ལ་ཕྱིན་པ་རེད་ཟེར་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་ན་གཡོན་སྐོར་རེད། བཀའ་གཏོང་མཁན་དེ་སུ་རེད་ཟེར་དུས། གཙུག་ཏོར་འཁོར་ལོས་སྒྱུར་བའི་རྒྱལ་པོ། འོ་ཁོང་ཤི་བྱས་ད་བཀའ་བཏང་བྱས་ཕར་རང་ལ་ཕར་ཁ་ཐུག་ཕར་ལོག་འགྲོ་ཡག་ད་འདི་ད་ལྟ་འཁོར་དགུ་ཡོད་མ་རེད། ཁྲོ་བོ་ཆ་ཚང་བཀོད་ཚར་སོང་ན་འཁོར་དགུ་རེད། འཁོར་ལོ་ཆ་ཚང་བསྐྱེད་ཚར་བ་མ་ཟད་པར་ཁྲོ་བོ་སོ་སོ་སྡོད་ས་རེད། ཁྲོ་བོ་རེ་བཀོད་དགོས་རེད་པ། ད་གིན་ཁྲོ་བོ་ག་ཚོད་བཀོད་དགོས་འདུག་ཟེར། ཁྲོ་བོ་11། རྩིབས་ཁོ་རའི་སྒང་ལ་མ་ད་རྩིབས་ལ་ཅུང་ཟད་མ་རེག་པ་ཡིན་ནའི་རྣམས་སོ། རྩིབས་ལ་ཡང་ཁྲོ་བོ་རེག་སོང་ན་ཨ་ནི་འཁོར་ལོ་བསྐོར་དུས་ཁྲོ་བོ་ཉེན་ཁ་ཡོད་རེད་པ། ད་ཁྲོ་བོ་དཔེ་དེ་ཚེ་བ་དེ་ད་ཡང་ཉེན་ཁ་ཆེན་པོ་ཡོད། ཁྲོ་བོ་འཁོར་ལོ་རྩིབས་ཀྱི་སྒང་དེ་རེད། མ་རེག་པ་ཡིན་ནའི་རྣམས་སོ་གང་ཅི་ཨ་ནི་འོག་དེ་ནས་འཁོར་ལོ་དེ་གི་དཔེ་ཤུགས་ཆེན་པོ་ཤུགས་ཆེན་པོ་འཁོར་གྱི་ཡོད་པ། ཧང་སང་ཡ། ང་ཚོ་ཅི་ཐེ་གི་འཁོར་ལོ་སུ་འདྲ། ཉི་མ་ང་ཚོ་གྲོང་གསེབ་སྒང་ལ་ཡ། ཐེ་གི་མི་འདྲ་འདྲ་ཡ་རྟགས་བརྒྱད་ལོག་བྱས་པ། འདུག་སེ་བཞག་བཞག་ན་ཉི་མས་ཚིག་འགྲོ་གི་བྱས་རྟགས་བརྒྱད་ལོག་འདུག་བཞག་བཞག་ན་སྤུ་གུ་ཆུང་ཆུང་འདྲ་འཁོར་ལོ་བསྐོར། ཨ་ནི་ཁ་ཅིག་ཤུགས་ཆེན་པོ་ཤུགས་བསྐོར་དུས་ད་སྤུ་གུ་ཆུང་འདྲ་མ་ཤེས་མ་ཤེས་སྙིང་རྗེ་དེ་ཧོབ་ཏེ་ག་ལ་བཀག་དུས་ད་ཨ་ནི་ཁོ་ཤུགས་ཚུད་དུས་ཙང་ཁོ་ལག་པ་བཅག་ཤོག་ཟེར་ནས་ཟོས་ཤུགས་གཏོང་། ལས་ཀ་ལ་སྐྱོན་ཡོད་མ་རེད། འོ་ད་ཁོ་ད་ལྟ་དེའི་འོ་དེ་ད་གཅིག་པ་རེད་ད། ཁྱད་པར་རང་བཏང་གི་ཡོད་གསུངས་པ་རེད་ད། གོ་དེ་ཚོ་བྱས་མ་ལས་པ་ད་ཕར་བཟོས་ཤོག་ཡོད་ཟེར་བ་རེད་ད། ཞིབ་ཞིབ་རང་བཟོས་ནས། ད་རབ་ཏུ་འཁོར་བ་ཟེར་དུས་ཁྲོ་བོ་བཀོད་ཚར་ནས་འཁོར་བ་དེ་ཡིན་ད། དེ་མན་ངག་ག་པ་རེད། བླ་མའི་ཞལ་ཤེས་རེད། འོ་དེ་ཡིན་ད། རྩིབས་བཅུ་ཞེས་ཏེ་རྩིབས་བཅུ་སྟེ་བ་དང་བཅས་པ་ཞེས་ནས་འོ་དེ་དེ་རེད། རྩིབས་བཅུ་སྟེ་བ་དང་བཅས་པ། ད་རྩིབས་བཅུ་དེ་ང་ཚོ་ད་ཅི་ཏག་ཏག་ཕྱིན་སོང་ངོ་། ལོགས་སུ་སྡོམ་ཡོང་དུས་ད་རྩིབས་བརྒྱད་བྱས། སྟེང་འོག་གཉིས་རྩིས་བྱས། སྟེང་ར་འོག་ར་བྱས་ནས་གཉིས་རྩིས་ཡོང་དུས་ད་རྩིབས་བཅུ། བརྒྱད་སྒང་ལ་གཉིས་རྩིས་ཡོང་དུས་ད་10་རེད་པ། འོ་རྩིབས་བཅུ་ཟེར་དུས་པ་དེ་རེད། སྟེ་བ་ཟེར་དུས་དཀྱིལ་དེ་རེད། ང་ཚོ་སྡོད་ས་དེ་རེད། ད་འདི་ཆེན་པོ་ཞིག་ད་འདི་ནང་ལ་དཀྱིལ་འཁོར་བསྐྱེད་དགོས་རེད་པ། འོ་དེ་ནང་ལ་དང་པོ་ཆུང་ཆུང་བསྐྱེད། ཆུང་ཆུང་གི་ནང་ལ་ཡ་དཀྱིལ་འཁོར་བསྐྱེད། ད་ཆེན་པོ་ཞེ་པོ་ཅིག་བསྐྱེད་དགོས་རེད། སྒོ་བཞི་རྟ་བབས་དང་བཅས་པ་ཆ་ཚང་ཡོད་དུས་དེ་ཞིག་བསྐྱེད་དུས་དུ། སྟེ་བ་ཟེར་དུས་དཀྱིལ་དེ་རེད། རྩིབས་བཅུ་སྟེ་བ་དང་བཅས་པ་བྱས། བཅས་པ་ལ། རྩིབས་བཅུ་སྟེ་བའི་ནང་དང་རྩིབས་ལ་ཅུང་ཟད་མ་རེག་པ་ཡི་གནས་རྣམས་སུ་བྱས། ད་རྩིབས་དེ་འདིའི་རྩིབས་དེ་འདི་ཡ་ཟེར་ཤོག་རྩིབས་འདུག་སེ་འདུག་རྩིབས་འདི་གའི་སྒང་ལ་ཡ་ད་ལྟ་ང་ཚོ་འདུག་སེ་བལྟས་དུས་སུ་ཤོར་ཏེ་འདུག་སེ་རེད་པ་ད། ད་འདིའི་སྒང་དེ་མ་རེག་པ་ཡི་གནས་རྣམས་ཟེར་དུས་འདིའི་སྒང་གི་མ་རེག་པ་རེད། འདིའི་སྒང་འདི་ལ་རྩིབས་ལ་མ་རེག་པ་ཙམ་ཞིག་ལ་ཡ་ཁྲོ་བོ་བཀོད་རྒྱུ་རེད། ད་ནང་ལོགས་དབུས་ལ་བཀོད་ཡག་གི་ཁྲོ་བོ་གསུམ་ལས་མི་འདུག་ག་འདིར་ཁྲོ་བོ་བརྒྱད་བྱས་སོང་། བསྡོམས་པས་ཁྲོ་བོ་11་ཡིན་པ། ཁྲོ་བོ་10་བྱས། རང་ཉིད་གནོད་མཛེས་ལ་སྐྱེས་བཀའ་བཏང་མཁན་གཅིག་བྱས། བཀའ་བཏང་སྲུང་གི་ཡོད་ད། གནོད་པ་མ་སླེབས་པ་བྱེད་ཀྱི་ཡོད་ད་ཞེས་བྱས་ནས་སྒྲུབ་པ་པོ་ལ་དཔེ་ཁྱོན་ནས་བར་ཆད་དཔེ་དེ་ཁྱོན་ནས་ད་དཔེ་དེ་གཉིད་ལམ་ཛ་དྲག་པོ་ཞིག་མ་བཏང་བ་ཟེར་བྱས་སྡུག་ཅག་ཟེར་མ་བཏང་བ་བྱས་བྱས་ད་རེས་མཚམས་ལ་དུས་ཚོད་སྤུ་རུ་དང་ནམ་རྒྱུན་དུས་ཚོད་སྤུ་དག་པོ་དགོས་ཡོད་ཟེར་དེ་འདྲ་གསུང་གི་ཡོད་ཟེར་ཟེར། འོ་ད་དེ་འདྲས་ཀྱི་བཀའ་གཏོང་མཁན་ཁྲོ་བོ་གཅིག་བཀའ་བཏང་ས་10། བསྡོམས་པས་11། ད་དེ་བརྒྱད་ཁྲོ་བོ་བརྒྱད་བཀོད་ཡ་འདི་སྒང་དེ་རེད། ཁྲོ་བོ་དེ་སྒང་དེ་སྟེང་གི་ནམ་མཁའ་ལ་བཀོད། གདན་གསུམ་ཡོད་རེད། གདན་གསུམ་ཙམ་གཅིག་སྒང་ལ་ཡ་ཁྲོ་བོ་རེ་རེ་བཀོད། ཨ་ནི་འཁོར་ལོ་དེ་དེའི་འོག་དེ་ནས་བྱས། ད་ཁྲོ་བོ་ཕྱི་ལོགས་ལ་བཀོད་རྒྱུ་རེད། བར་ཆད་སྲུང་མཁན་ཕྱི་ལོགས་བཞག་རོགས། མེ་མེ་ཕྱི་ལོགས་ལ་བཞག་བཞག་མི་འདུག་མེ་མེ་མི་ཡི་མེ། གུ་རི་དང་ཉུང་དང་ནར་མཛོད་དེ་གཉིས་འདྲ་ཁུ་བ་རེད། མེ་ཕྱི་ལོགས་བཞག་རོགས། ཨ་ནི་ཕོ་བ་ནི་ཕྱི་ལོགས་ནས་རྒྱ་གར་ཕྱིན་པའི་ས་རེད་པ། སྒྲུབ་མཁན་ཕྱི་ལོགས་བཞག་རེད། ད་ཁྲོ་བོ་དེ་གའི་ཕྱི་ལོགས་ལ་བཀོད་རེད། འཁོར་ལོ་རྩིབས་ཀྱི་སྒང་ལ་མ་རེག་ཙམ་ཅིག་སྒང་ལ་རེད་ད། སྟེང་གི་ནམ་མཁའ་ལ་བཀོད་བཞག་རེད། ད་འཁོར་ལོ་འཁོར་ཡག་ཅིག་ཁྲོ་བོ་བཀོད་ཚར་ནས་འཁོར་ལོ་བསྐོར་དགོས་རེད། རྩིབས་ལ་ཅུང་ཟད་མ་རེག་པ་ཡི་གནས་རྣམས་སུ་བྱས། ཅུང་ཟད་མ་རེག་པའི་ནམ་མཁའ་ལ་བྱས། ད་ནམ་མཁའ་ལ་ཡིན་ད་གནས་རྣམས་སུ། སྣ་ཚོགས་པདྨ་དང་ཟླ་བ་དང་ཉི་མའི་གདན་གསུམ་གསུམ། ཁྲོ་བོ་རེ་རེ་ལ་ཡ་བའི་གདན་གསུམ་བརྩེགས་རེད། དང་པོ་དང་པོ་དེ་སྣ་ཚོགས་པདྨའི་གདན། དེའི་སྒང་ལ་ཟླ་བའི་གདན། དེའི་སྒང་ལ་ཉི་མའི་གདན། གདན་གསུམ་བརྩེགས། ད་བསྡོམས་པས་ག་ཚད་རྒྱག་དགོས་ཟེར་དུས་གདན་11་རྒྱག་དགོས་རེད་པ། ཁྲོ་བོ་11་ཡོད་རེད་པ། གདན་གསུམ་གསུམ་གསུམ་སྟེང་གི་ནམ་མཁའ་ལ་རྒྱབ། ཕྱི་ལོགས་ལ་གདན་ག་ཚད་རྒྱབ་སོང་། ཕྱི་ལོགས་ལ་གདན་བརྒྱད་ཡིན་པ། ནང་ལོགས་ལ་གདན་གསུམ། བསྡོམས་པས་11། ད་དེ་གའི་གསུམ་བརྩེགས་དང་གདན་གསུམ་བརྩེགས། འོ་འོ་དེ་ང་ཚོ་བའི་གདན་གསུམ་བརྩེགས་ག་ས་གཅིག་རེ་གཅིག་སྒང་ལ་ཁྲོ་བོ་རེ་རེ་བཞུགས་བྱས། ཁྲོ་བོ་དེ་གས་བྱུང་ན་རི་རྩེ་ནང་བཞིན་པ་བསམ་བཏང་དགོས་རེད། འཁོར་ལོ་ཆེན་པོ་ཞེ་པོ་བསམ་བཏང་ཤོར་བ། དཀྱིལ་འཁོར་གཤོམ་ཡག་གི་དཔེ་འཛམ་བུ་གླིང་ལས་ཆེ་ཙམ་ཅིག་པ་བསམ་གཏོང་ཤེས་རེད་བ། ད་འདི་ག་ཚད་ཆེ་ནའི་ཡག་གི་ཡོད་གསུངས་པ་རེད་ད། ཆུང་ཆུང་བསམ་བློ་ཁྱོན་ནས་མ་གཏོང་ཟེར་ག་ཚད་ཆེ་ནའི་ཡག་གི་ཡོད་གསུངས་པ་རེད། ད་འཕྲལ་རྟིང་གི་རྣལ་འབྱོར་སྒོམ་ཡག་ད་འདི་འགྲིག་གི་མ་རེད། ད་འཕྲལ་རྟིང་རྣལ་འབྱོར་ལ་ག་ཚད་ཆུང་ཆུང་ཆེ་ཆེན་པོ་ཁྱོན་ནས་མ་སྒོམ་གསུངས་པ་རེད་བ། ཆེན་པོ་སྒོམ་ན་དེའི་སྐྱག་ལང་ཅིག་ཤོར་སོང་དུས་ཆུང་ངུ་སོང་ཤོར་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་འདི་ཡིན་གཅིག་མིན་གཅིག་ཆེན་པོ་སྒོམ་གསུངས་པ་རེད། ད་ཁྲོ་བོ་དེ་གས་རི་ནང་བཞིན་ཕར་ཆེན་པོ། ཁྲོ་བོ་རེ་རེའི་གཟུགས་པོ་ཡག་ཚད་ད་གནམ་ལ་ཐུག་ཏུ་མི་འགྲོ་སོང་དེ་འདྲའི་གི་ཁྲོ་བོ་ཆེན་པོ། ད་དེ་བཤད་དུས་ད་གདན་ཆེན་པོ་ཅིག་གོ་ཅིག་རེད་བ། འོ་དེ་རེད། གདན་གསུམ་གསུམ་གྱི་སྟེང་དུ་ཁྲོ་བོ་རེ་རེ་བཀོད་ཞུ་རྒྱུ་རེད་ད། སྣ་ཚོགས་པདྨ་དང་ཉི་མ་དང་ཟླ་བའི་གདན་གསུམ་གསུམ་བྱས། གདན་དབུས་མའི་སྟེང་དུ་ཧཱུྃ་མིང་ཡོངས་སུ་གྱུར་པ་ལས་རང་ཉིད་ད་གདན་དབུས་མ་དེ་རེད། དཀྱིལ་ཏག་ཏག་དེ་དབུས་དེ། དབུས་དེ་ད་རང་ཉིད་གནོད་མཛེས་ལ་བསྐྱེད་རྒྱུ་རེད། ད་རེས་འདི་སྲུང་བ་སྲུང་དང་གནོད་མཛེས་བྱས། བཟློག་པ་ཡིན་ན་གཙུག་ཏོར་འཁོར་སྒྱུར་དེ་བསྐྱེད་རྒྱུ་རེད། ད་འདི་ལས་ཏིས་ཁྱད་པར་ཡོད་ད་ཡ། སྲུང་བ་ཡིན་ན་རང་ཉིད་གནོད་མཛེས་ལ་བསྐྱེད་འཁོར་ལོ་དེ་གཡས་སྐོར་བྱས། ཚུར་མ་ཕོག་པ་བྱས་དེ་མ་གཏོགས་གཅིག་གིས་དེའི་ནང་ཕར་ལྡོག་ཡག་སོགས་ནས་མེད་པ་བྱས། ད་དེ་རིང་ཁ་སང་ང་ཚོ་དེ་འདྲས་བཟོས་ཤོར་བ། ཕུ་ནུ་ཚོས་རྒྱལ་པོ་ཕུ་ནུ་ཚོས་གཅིག་ཏུ་རྡུལ་ཕྲན་མཚོན་ཆ་སོགས་སྡུག་ཅག་ཞིག་གཡུགས་སོང་ན། བཀག་ཅིག་ད་ག་ནང་ཁ་ལ་ཕར་པར་སྡོད་ཡག་སོང་རེད། ཁ་ཅིག་དེ་ཚོས་ཚུར་བཀག་ཅིག་ཁ་བསྒྱུར་ཅིག་ཁོ་ར་ཕར་བཏང་ཤོར། དེ་ཤ་ཞེ་ན་དོ། ཁྱོད་ནི་ད་ཧ་ལས་ཡ་རེད། དེ་ཡས་གཡུག་ནུས་ཡ་ཡོད་མ་རེད། ཕ་གི་དེ་འདྲས་ཡོད་མེད་ནི་ཚུར་ལོག་དགོས་རེད་པ། རི་ལ་ནི་དཔེ་དུང་ཕྱུར་མང་པོ་རྒྱ་ཆེ། འོ་ད་དེ་བཟོས་ཤོར་རེད་པ། དེ་བཀག་ཡག་བཟོས་ཤོར་རེད། ཕར་རང་ལོག་འགྲོ་ཡག་བཟོས་ཤོར་རེད་པ། ད་དོགས་པ་སུ་དེ་ཚུར་བཏང་ཤོར་བར་ཆད་དེ་གི་ཁོ་ར་ཕར་ལོག་འགྲོ་ཡག་དེ་བྱས་ན་གཙུག་ཏོར་འཁོར་སྒྱུར་རེད། འཁོར་ལོ་དེ་གཡོན་སྐོར་རེད། ཁྲག་ཙི་ཕར་འཁོར་རྒྱུ་རེད། འུར་སྒྲ་དང་བཅས་པ་བྱས་ནས་ཡོད་དུ་ཡོག་སོར་བྱས་བྱས་ཕར་འཁོར་དེ་རེད། ད་རང་ཉིད་གནོད་མཛེས་སུ་གནས་པ་ཟེར་དུས་དཀྱིལ་འཁོར་ལོའི་དཀྱིལ་ཏག་ཏག་བྱས། རང་ཉིད་གནོད་མཛེས་སུ་གནས་པ་བྱས། ད་རང་ཉིད་གནོད་མཛེས་ལ་འཁོར་རྒྱུ་རེད། དང་པོ་ཡི་གེ་ཧཱུྃ་ཡིག་བསམ་བློ་བཏང་། ཨ་ནི་ཡི་གེ་ཧཱུྃ་ཡིག་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རང་ཉིད་གནོད་མཛེས། ད་ཁྲོ་བོ་དེ་གའི་བཀའ་བསྒོ་ཉིད་དེ་རེད་ད། ཁྲོ་བོ་དེ་གའི་ནང་ནས་ད་གཙོ་ཤོས་དེ་རེད་ད། འོ་དེ་ཅི་ལ་སྐྱེས་སོང་བ། ད་གནོད་མཛེས་ལ་སྐྱེས་ཞུ་བྱས། རང་ཉིད་གནོད་མཛེས་སུ་གནས་པ་བྱས་ད། ཧཱུྃ་ཡིག་ལས་རང་ཉིད་གནོད་མཛེས་རྒྱལ་པོ་སྐུ་མདོག་མཐིང་ག་མི་བསྐྱོད་པ་ཡི་ཅོད་པན་ཅན་བྱས། ད་འདི་ནས་མ་ད་ལྟ་ང་ཚོ་མི་གའི་རྟ་མགྲིན་ཞེས་རེད་པ། ད་ཁྲོ་བོ་རྟ་མགྲིན་ལྷོ་ལ་བསྐོར་ཡག་ལྷོ་རྩིབས་ཀྱི་སྟེང་དུ་བསྐོར་ཡག་གི་ཁྲོ་བོ་རྟ་མགྲིན་ཞེས། རྟ་མགྲིན་དེ་ད་འོད་དཔག་མེད་ཀྱི་དབུ་རྒྱན་ཅན་རེད། གཞན་ཁྲོ་བོ་ཐམས་ཅད་ལ་གང་ག་མི་བསྐྱོད་པའི་དབུ་རྒྱན་ཅན་རྐྱང་རྐྱང་རེད། རྟ་མགྲིན་གྱི་དབུ་ལ་འོད་དཔག་མེད་ང་ཚོ་ནམ་རྒྱུན་ནས་ཡོད་པ། ཟེར་ལ་ཡི་གེ་མཇལ་ཁ་འབྲི་དུས་དུས་ག་ལས་དེ་འདྲ་ཡིན་པ། འོ་ད་དེ་རེད་དེ་རེད། ད་དེ་མ་གཏོགས་གཞན་དག་ཐམས་ཅད་ལ་གང་ག་རིགས་བདག་དེ་མི་བསྐྱོད་པ་རེད། ད་ནི་ང་ཚོ་རིགས་བདག་དཔའ་གཅིག་རེད། མང་ཆེ་མི་བསྐྱོད་པའི་ཆེ་ཁུག་ཡོད་རེད་པ། རིགས་བདག་མི་བསྐྱོད་པའི་ཆེ་ཁུག་ཡོད་རེད། དཔའ་བོ་གཅིག་པ་རེད། གནོད་མཛེས་རྒྱལ་པོ་སྐུ་མདོག་མཐིང་ག་བྱས། ད་སྐུ་མདོག་སྔོ་ནག་ད་སྔོ་ནག་དུ་བའི་མདོག་ཅན་མཐིང་ག་གནོད་མཛེས་དེ་དྲག་པོའི་རྣམ་པ་དེ་སུ་ཡོད་དུས་གཅིག་མཐིང་ག་མི་བསྐྱོད་པ་ཡི་ཅོད་པན་ཅན་བྱས། མཐིང་དཀར་དམར། ད་འདི་ང་ཚོ་ཧ་གོ་བ་བྱེད་ཤོག་ཨ། མཐིང་དཀར་དམར། དམར་དཀར་མཐིང་། དཀར་མཐིང་དམར་ག་ལབ་ནས་ལབ། ལབ་འདུག་ད་དང་པོ་དང་པོ་ད་ལབ་ཡ་དེ། དང་པོ་དེ་ཞལ་དང་པོ་ཟེར་གི་རེད། ཞལ་དང་པོ་ཟེར་རྩ་ཞལ་དེ་རེད། ད་མཐིང་ཟེར་དེ་དབུས་ཞལ་དེ་རེད། ཞལ་གསུམ་རེད་བ། དེ་ནས་དེའི་འོག་ལ་གཉིས་པ་ལབ་ཡ་དེ་ག་ཟེར་དུས་གཡས་ཞལ་དེ་རེད། ཨ་ནི་དམར་ཟེར་དེ་གཡོན་ཞལ་དེ་རེད། མཐིང་དཀར་དམར། འོ་དེ་ཟེར་ད། རྩ་ཞལ་མཐིང་ག་གཡས་ཞལ་དཀར་པོ། ཨ་ནི་གཡོན་ཞལ་དམར་པོ། ད་དེ་གོ་རིམ་གཞུག་གུ་ཤང་ལ་མ་ལ་དེ་ལ་ལབ་གི་རེད། ཞལ་གསུམ་ཡིན་ན། དང་པོ་ལབ་ཡ་དེ་ཞལ་དང་པོ་ཟེར་གི་རེད། ཞལ་དང་པོ་ཟེར་དུས་རྩ་ཞལ་ཟེར་གི་རེད། དབུས་ཞལ་དེ་རེད། དཀྱིལ་གྱི་ཞལ་དེ་རེད། ཞལ་གསུམ་ཡིན་ན། དེ་ནས་ལབ་ཡ་དེ་གཡས་ཞལ་དེ་རེད། ཕྱག་གཡས་ངོས་ཀྱི་ཞལ་དེ་རེད། དེ་ནས་གཡོན་ཞལ་དེ་རེད། བ་འདྲི་གི་རིམ་པར་དེ། ད་དེ་རྩ་ཞལ་དཔེར་ན་ད་ནས་འདྲེ་སོ་བྱས་ན་རྩ་ཞལ་མཐིང་གཡས་ཞལ་དཀར་གཡོན་ཞལ་དམར་ནས་ལབ་དགོས་ཤིག་རེད་བ། ད་འདི་ལ་མོ་བཤད་གོ་རིམ་མ་འགྲིག་དཀར་མཐིང་དམར་བ་ཟེར་ལབ་བཞག་ན། འདི་གོ་རིམ་འདི་ང་རང་ཚོ་དགོན་པ་བའི་རྣལ་འབྱོར་པ་སོ་སོ་ཧ་གོ་བ་བཤད་དེ་རེད་སེམས་ལ་བཞག་སྟེ། ཡང་དཔེ་ཆ་ནང་ལ་ག་དུས་འདི་ལ་གཡས་དེ་གཡོན་དེ་དེ་མང་པོ་ཞིག་ལ་གི་བལྟས་ན། ཡི་གེ་མང་པོ་ཞིག་རེ་ཡོང་གི་རེད་བ། དེ་ད་ལྟ་དེ་གི་ཡོང་མ་རེད། མཐིང་ག་བྱས་འདི་རྩ་ཞལ་ཡིན་ད། གནོད་མཛེས་རྒྱལ་པོ། ད་རྡོ་རྗེ་འཇིགས་བྱེད་ཁོ་རང་རེད། གནོད་མཛེས་རྒྱལ་པོ་རང་ཉིད་རེད། རང་ཉིད་གནོད་མཛེས་སུ་གནས་པ་བྱས་པ་རེད་བ། རྩ་ཞལ་དེ་མཐིང་ག་བྱས་དུ་བའི་མདོག་ཅན། སྔོན་པོ་ཡིན་པ་གང་ཞིག་གཅིག་ལ་ཡང་དམར་མདངས་ཏོག་ཙམ་ཡོད་དུ་ཡོད། ད་དྲག་པོ་རྣམ་འགྱུར་ཏོག་ཙམ་ཡོད་དུ་ཡོད་སོ་གཅིག་གྲོང་ཁྱེར་ནང་གི་དེ་འདྲས་དེ་འདྲས་འདུག་ག་ནག་པོ་དམར་མདངས་ཏོག་ཙམ་ཡོད་དུ་ཡོད། ཨ་ནི་ཛར་ཛུར། ཨ་ནི་དེ་ག་ལ་སྐད་ཆ་དེ་ཡ་གཅིག་དྲག་པོ་གཅིག་ཤུགས་ཆེན་པོ་བྱས། ཨ་ནི་གུ་ལོ་དེ་ཛར་ཛུར་སུར་གོ་ནས་ཨ་ནི་ན་ཛ་དྲག་ཡོད་རེད། མཐོང་དུས་ནི་ད་དེ་དེ་མཐོང་དུས་སུ་ལོང་ཐག་ཆོད་ལོང་པ་སང་སར་ཕྱིན། གདོང་གི་རྣམ་འགྱུར་ཁུར་ཁྱད་མཚར་ཤུགས་བསྟན་ཤ་རུ་མ་ཞི་བའི་རྣམ་པར་དུ་ཁྱོན་ནས་མེད་དུ་གྱུར་ཞིང་། མཐིང་བྱས། སྔོ་ནག་ཟེར་ཏེ་མཐིང་མཐིང་རྐྱང་དུ་མ་རེད། དཀར་བྱས་དམར་བའི་ཞལ་གསུམ་དང་ལྡན་པ་བྱས། ཞལ་གསུམ་བྱས། ད་ཕྱག་དྲུག་རེད། ཕྱག་དྲུག་བྱས་ཕྱག་དང་པོ་གཉིས་སྟོང་པ་རེད། རང་འདྲའི་ཡུམ་ལ་འཁྱུད་དེ་ཡོད་ད། ཕྱི་མ་གཉིས་པོ་དེ་ནང་ལ་ཡ་ད། ཕྱག་མཚན་ཡོད་རེད། དང་པོ་གཉིས་ཡོད་མ་རེད། ཞལ་གསུམ་ཕྱག་དྲུག་བྱས་དང་པོ་གཉིས་ཀྱི་རང་འདྲའི་ཡུམ་ལ་འཁྱུད་བཞིན་བྱས། ཡུམ་གྱི་དེ་མཆན་ཁུང་གི་འོག་ནས་ཚུར་འཁྱུད་དེ་ཡོད་རེད། འདིའི་འོག་ནས་ཚུར་འཁྱུད་བྱས་འདུག་སེ་བྱས། ཡུམ་གྱི་ཕྱག་གིས་ཡབ་ཀྱི་ཚུར་སྐེ་ལ་ཚུར་དཀྲིས་ཏེ་ཡོད་པ་བྱས། ཡབ་རྡོ་རྗེ་སྐྱིལ་ཀྲུང་བཞུགས་བྱས་ཡུམ་གྱི་མཆན་ཁུང་འདིའི་འོག་ནས་ཚུར་བྱས་བྱས་འདུག་སེ་ལག་པ་བཏང་བྱས་ཚུར་འཁྱུད། ཡུམ་པདྨའི་སྐྱིལ་ཀྲུང་བྱས་བྱས་ཡབ་ལ་ཕར་བཅར་བྱས་འདི་བེམ་པོ་ཡང་བཀྱག་བྱས་འདུག་སེ་བཅར་ནས། ཡབ་ཀྱི་སྐེ་ནས་ཚུར་འཁྱུད་དེ་ཅིག་སྒུག་ནས། འོ་ད་དེ་རེད། ཕྱག་དང་པོ་གཉིས་པོ་དེ་བ་དེ་རེད། ཡབ་ཡུམ་ཞལ་སྦྱོར་དུས་ཀྱང་ཕྱག་མང་པོ་ཡོད་ན་ཕྱག་དང་པོ་གཉིས་པོ་དེ་གཉིས་དེ་འདྲ་རེད། ཡབ་ཡུམ་གཉིས་ཀ་ལ་དེ་འདྲ་རེད། སྟོང་པ་རེད། དེ་གལ་ཡོད་མ་རེད་ད། འཁྱུད་བྱེད་ཀྱི་བྱེད་པ་དེ་རེད་པ། གཡོན་གཉིས་པདྨ་དང་ཞགས་པ་འཛིན་པ་ཟེར། ད་འདི་པདྨ་དང་ཞགས་པ་འཛིན་པ་ཟེར། ཞགས་པ་དེ་ཁྲོ་བོ་གཞན་དག་དེ་གི་བཀུག་ཡ་རེད་ད། འོ་སོང་ཡིན་གཅིག་མིན་གཅིག་གི་ཞགས་པ་འཛིན་པ་ཟེར་བ་རེད། པདྨ་དང་ཞགས་པ་ཐག་པ། ཁྲོ་བོ་གཞན་དག་ད་རྟ་མགྲིན་ལ་སོགས་པ་ཁྲོ་བོ་མང་པོ་ཡོང་བསྡད་ཀྱི་རེད་པ། འོ་དེ་གི་ཚུར་བཀུག་ཡ་དེ་རེད། ཁོ་རང་ཁྲོ་བོ་དང་པོ་དེ་དང་གནོད་མཛེས་རྒྱལ་པོ་ཁྲོ་བོ་དང་པོ་དེ་བྱས་11་ཡོད་རེད་ད། པདྨ་དང་ཞགས་པ་འཛིན་པ་བྱས། ཞབས་གཡས་བསྐུམ་གཡོན་བརྐྱང་བ་བྱས། གཡས་བསྐུམ་གཡོན་བརྐྱང་། ད་གཡས་བསྐུམ་གཡོན་བརྐྱང་ཟེར་ལབ་དུས་ད། དེའི་བར་མཚམས་ལ་ཐོ་ལྔས་མཆོད་པ་བྱས། འོ་ད་དེ་གོ་དེ་ག་རེད། དོན་དག་གང་ཡོད་མ་རེད་ད། ཡང་སྐྱེས་བུ་བཞུགས་པ་བྱས། བརྐྱང་གིས་བཏབ་པའི་བཞུགས་པ་བྱས། ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཁྲོ་བོ་བཅུ་ཞལ་དུ་བཅུག་ནས་བྱས། ཡབ་ཡུམ་སྙོམས་པར་ཞུགས་པ་རེད་པ། ད་རང་ཉིད་གནོད་མཛེས་རྒྱལ་པོ། ད་གནོད་མཛེས་རྒྱལ་པོ་ལ་ཡུམ་ཡོད་རེད། གནོད་མཛེས་རྒྱལ་པོ་ཡུམ་བྱས་བྱས། ད་ལྟ་ང་ཚོ་རིགས་བདག་གི་གཙོ་བོ་རྡོ་རྗེ་འཇིགས་བྱེད་ཁོ་རང་ལ་ཡུམ་ཡོད་མ་རེད། དཔའ་གཅིག་རེད་བྱས་དེ་ཟེར་གྱི་ཡོད་མ་གཏོགས། དེ་ཁྲོ་བོ་དེ་ག་ལ་ཡུམ་ཡོད་མ་རེད། དེ་འདྲ་ཟེར་གྱི་ཡོད་མ་རེད་ད། གནོད་མཛེས་རྒྱལ་པོ་ཡུམ་ཡོད་རེད། ད་རང་ཉིད་གནོད་མཛེས་ལ་གསལ་དེ་རེད་པ། ད་ལྟ་གནོད་མཛེས་རྒྱལ་པོ་གསལ་དེ་ཡོད་པ། རྡོ་རྗེ་འཇིགས་བྱེད་ཡིན་པ་བྱས། རང་ཉིད་ཡིན་པ་བྱས། གནོད་མཛེས་ཡིན་པ་བྱས། རྗེ་རྩ་བའི་བླ་མ་ཡིན་པ་བྱས། བླ་མ་ཡི་དམ་རང་སེམས་གང་ག་ངོ་བོ་གཅིག་བལྟས་བྱས། གནོད་མཛེས་ལ་གསལ་དེ་རེད་པ་ད། ད་དེ་ཡུམ་ལ་ཡང་ཕ་གི་འཁྱུད་བྱས་བྱས་སྙོམས་པར་ཞུགས། ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་ཟག་མེད་ཀྱི་བདེ་བ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱས། བདེ་སྟོང་ལྷན་སྐྱེས་ཡེ་ཤེས་དེ་རྒྱས་པ་ལ་བརྟེན་ནས་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ནས། ཐུགས་ཀའི་ཧཱུྃ་ལས་འོད་ཟེར་གྱིས་བཀུག་པའི་ཕྱིར་ད། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་བྱས། འོད་ཟེར་ག་ཚོད་འཕྲོས་པ་རེད་ཟེར་ལབ་དུས་10་རེད། 10་པོ་དེ་ག་ནས་ཁྲོ་བོ་10་བཀུག་པ་རེད་ད། 10་བཀུག་པ་དེ་ཞལ་ནས་མར། ཡུམ་གྱི་ཞལ་ནས་མར། ཞལ་ནས་མར་བྱས་རྩ་དབུ་མ་བརྒྱུད་བྱས་ཐུགས་སུ་མར་ཕྱིན་བྱས་ཡུམ་གྱི་བྷ་ག་ནས་ནས་བྱས། ཡབ་ཀྱི་བུ་ནས་ཕར་ཕྱིན། ཡང་མིན་ན་ཡབ་ཀྱི་ཞལ་ནས་བྱས། དེའི་དུས་ནས་མར་ཡབ་ཀྱི་རྩ་དབུ་མ་ནས་མར་ཕྱིན་བྱས་ཡུམ་གྱི་པདྨའི་ནང་ལ་ཕར་ལྷུང་། པདྨའི་ནང་ལ་ཕར་ཕོག། ཡབ་ཡུམ་སྙོམས་པར་ཞུགས་པ་ད་ཁྲོ་བོ་10་བསྐྱེད་སྟངས་དེ་རེད། མི་ཤ་མི་གི་ཧཱུྃ་པདྨ་ལ་སྤྲོས་བྱས་ཅིག་ལབ་དགོས་ཅིག་རེད་པ། འོ་དེ་གི་བསྐྱེད་སྟངས་དེ། ཁྲོ་བོ་གཅིག་བསྐྱེད་ཚར་སོང་ང་། གནོད་མཛེས་རྒྱལ་པོ་བསྐྱེད་ཚར་ད་དེ་དབུས་དེ་བྱས། ད་ང་ཚོ་ཧ་གོ་བ་བྱེད་དགོས་ད་དབུས་དེ་བྱས། ད་ཡབ་ཡུམ་གཉིས་སྙོམས་པར་ཞུགས་དུས་ད་དབུས་སུ་བརྩི་ཡིན་དུས་ད་ཡུམ་གྱི་ངོས་ནས་དབུས་བརྩི་སྟངས་གཅིག་དང་ཡབ་ངོས་ནས་དབུས་བརྩི་སྟངས་གཅིག་བྱས་བྱས་གཉིས་ཡོད་རེད་པ་ད། ད་ཡབ་ཡུམ་དེ་ཆེན་པོ་ཞེ་པོ་ཅིག་དཔེ་རི་ནང་བཞིན་གྱི་ཆེན་པོ་བསམ་སྟངས་ཤོར་བ། ཨ་ནི་དབུས་དེ་ཡུམ་ཁོ་རང་གི་ངོས་ནས་དབུས་བརྩིས་པ་ནི་ཡབ་ངོས་ཕྱོགས་དེ་ག་བརྩིས་སོང་ཟེར་དུས་ནུབ་ལ་སླེབས་སོང་། ཡུམ་ཁོ་རང་གི་ཐོག་ཏུ་ཤར་ལ་བརྩིས་སོང་ན། ད་ཡབ་ཀྱི་ངོས་ནས་ཤར་བརྩིས་སོང་ན་ཡུམ་ངོས་ཕྱོགས་དེ་ནུབ་ཏག་ཏག་དེ་རེད། སྐོར་ར་གཡས་སྐོར་རང་བྱས། ད་འདུག་སེ་བརྩི་རྒྱུ་རེད། ད་དེ་གའི་མ་འགྲིག་པ་ཞིག་ད་འདྲ་ག་རེད། ད་འདི་གའི་ཁ་སང་ང་ཚོ་རྟགས་དེ་གའི་ཅིག་ལབ་རེད། ད་དེ་གའི་མར་རིགས་འགྲེ་ཆོག་ད། ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བཀུག་པའི་ཁྲོ་བོ་བཅུ་ཞལ་དུ་བཅུག་ནས། ཡབ་ཀྱི་ཞལ་ནས་མར་བཅུག། དེ་བཅུག་པ་ལ་བརྟེན་ནས་ཞུ་བ་བྱས། འོད་དུ་ཞུ་ནས། བྱང་སེམས་དཀར་པོ། བྱང་སེམས་དཀར་པོ་ནི་བྱང་སེམས་དཀར་པོ་དེ་གཅིག་པ་ཆགས། བྱང་སེམས་དཀར་པོ་དེ་མཉམ་དུ་མར་འོད་དུ་ཞུ་ནས་རྡོ་རྗེའི་ལམ་བརྒྱུད་ནས་ཡུམ་གྱི་པདྨའི་ནང་དུ་ཞུགས་པར་ད། ཐིག་ལེ་10། བྱང་སེམས་དཀར་པོ་ཐིགས་པ་10། ཐིག་ལེ་10་ཟེར་དུས་གཞན་དག་གི་མ་ཐིགས་པ་10་རེད། ཐིགས་པ་10་པོ་དེ་ཁྲོ་བོ་10་དེ་རེད། ཡུམ་གྱི་པདྨའི་ནང་ལ་ཕར་བཏབ་པ་རེད། ད་ཕར་ཕྱིན་པ་རེད། ཐིག་ལེ་10་པོ་དེ་གའི་སྟེང་ནས། ཐིགས་པ་10་པོ་དེ་ག་ལ་བརྟེན་ནས། བྱང་སེམས་དཀར་པོ་ཐིགས་པ་10་པོ་དེ་ག་ལ་བརྟེན་ནས་ཧཱུྃ་རིང་པོ་10་ཤར་བ་རེད། ཧཱུྃ་རིང་པོ་དེ་ད་ཨ་ལ་ཡ་ཨ་རིང་ཨ་ཐུང་ཟེར་འདྲ་ཡོད་པ། ཧཱུྃ་རིང་དེ་ཁ་སང་ང་ཚོ་བྲིས་ཤོག་ཧཱུྃ་དེ་རེད། འོག་ལ་འོ་ཆུང་ཡོད་དུས་ཀྱི་ཧཱུྃ་དེ་རེད། སྒང་ལ་ཡང་ནཱ་ད་ད། ཐིག་ལེ་དེ་སྒང་ག་ཡོད་པ་བྱས། ད་ཚིག་དེ་སྒང་ག་ཡོད་པ་བྱས། འོག་ལ་འོ་ཆུང་ཡོད་དུས་ཀྱི་དེ་ལ་ཧཱུྃ་རིང་ཟེར། ཧཱུྃ་ཁ་ཅིག་ལ་འོག་ལ་འོ་ཆུང་ཡོད་མ་རེད། ཧ་ཁོ་རའི་རྐང་པའི་འོག་ད་ག་ཞབས་ཀྱུ་ཁ་ཐུག་ག་ཤོར་རེད། ད་ཧའི་འོག་ལ་འོ་ཆུང་དེ་བྱས། འོ་ཆུང་དེ་རྐང་པ་དེ་ལ་ཡང་ཞབས་ཀྱུ་ག་ཤོར་རེད་པ། ཁ་སང་ང་ཚོ་ལབ་ཡག་དེ་འོ་ཆུང་ཡིན་རྒྱུ་དེ་རེད། ད་ནི་ང་ཚོ་ཡང་དེ་འཆི་བ་ཆོས་སྐུ་ལམ་ཁྱེར་སྒོམ་ཡོང་དུས་ད་ཧཱུྃ་རིང་དེ་སྒོམ་དགོས་ད། འོ་ཆུང་ཡིན་རྒྱུ་གི་ཧཱུྃ་རིང་དེ་རེད། དེ་སྒོམ་དགོས་རེད། ད་ང་ལ་དེ་འདྲ་མང་པོ་ལབ་ཡག་རེད། ཁ་སང་ང་ཚོ་ཨ་ལ་མང་པོ་ཞིག་ལབ་ཡིན་པ། ཨ་རིང་པོ་དང་ཨ་ཐུང་ངུ་དེ་ཅིག་མང་པོ་ཞིག་ལབ་ཡིན་པ། འོ་དེ་སོ་ཞིག་རེད། ད་ཧཱུྃ་རིང་པོ་10་ཤར་རེད། ཡབ་ཀྱི་སྤྱི་གཙུག་ནས་བབས་ཏེ་འཇོག་གི་བྱང་སེམས་དཀར་པོ་10་ཡོད་རེད་པ། ཐིགས་པ་10། ཐིགས་པ་10་པོ་དེ་ཡུམ་གྱི་པདྨའི་ནང་ལ་ཕར་བཏབ་ནས། ཡུམ་གྱི་པདྨའི་ནང་ལ་ཕར་བཏབ་པ་དེ་དུས་མཉམ་དུ་ག་རེ་ཆགས་སོང་ཟེར་དུས་ཧཱུྃ་རིང་པོ་10་ཤར། ད་ཧཱུྃ་རིང་པོ་10་པོ་དེ་གིས་ཕར་བྱས་དུས་ད་ག་རེ་ཆགས་སོང་ཟེར་དུས་ཁྲོ་བོ་10་ཆགས་པ་རེད། ད་ཡུམ་གྱི་པདྨ་ནས་ཚུར་ཐོན་ཡོང་གི་རེད་ད། ཡབ་ཡུམ་གཉིས་འདུག་སེ་སྙོམས་པར་ཞུགས་བྱས་ད་ལྟ་འཁྱུད་བྱས་བྱས་འདུག་བསྡད་ཤོར་རེད་པ། ཨ་ནི་ཡབ་ཀྱི་ཁྲོ་བོ་10་པོ་དེ་གིས་ཧཱུྃ་རིང་པོ་10་པོ་དེ་ཡུམ་གྱི་པདྨའི་ནང་ལ་ཕར་བཏབ་ཤོར་རེད། ད་ཡུམ་གྱི་པདྨའི་ཁ་ཐུག་དེ་ནས་ཨ་ནི་འོད་ཟེར་སོར་འཕྲོས་བྱས། ཨ་ནི་སྤྲུལ་པ་བསྟན་པའི་སོར་བྱས་བྱས། ཨ་ནི་ཁྲོ་བོ་དེ་གིས་ཐོན་གྱི་རེད། ད་ཁྲོ་བོ་སྐྱེ་སྟངས་དེ་འོ་འདུག་སེ་རེད། ཐད་ཀར་སྐྱེ་ཤེས་འགྲིག་ད། ད་འདི་ཁྲོ་བོ་གཉིས་པ་དེ་ད། གཤིན་རྗེ་གཤེད་སྔོན་པོ། གནོད་མཛེས་རྒྱལ་པོ་དེ་ཁྲོ་བོ་དང་པོ་དེ་བྱས། ད་ཁྲོ་བོ་11་ང་ཚོ་གྲངས་ཀ་རྒྱག་དགོས་རེད་པ། དེ་ལས་ཁྲོ་བོ་10་རུ་གྱུར་པའི་གཤིན་རྗེ་གཤེད་སྔོན་པོ་རྣམ་སྣང་གི་ཅོད་པན་ཅན་ཞེས། ད་གཤིན་རྗེ་གཤེད་སྔོན་པོ་དེ་རྣམ་སྣང་གི་ཅོད་པན་ཅན། རིགས་བདག་དེ་རྣམ་སྣང་ཆགས་སོང་ངོ་། གཤིན་རྗེ་གཤེད་སྔོན་པོ་དེ་དང་མི་གི་རྟ་མགྲིན་དེ་མ་གཏོགས་གཞན་དག་གང་གི་རིགས་བདག་མི་བརྒྱུད་པ་རེད། ད་འདི་གཤིན་རྗེ་གཤེད་སྔོན་པོ་རེད། གཤིན་རྗེ་གཤེད་བྱས། རྡོ་རྗེ་འཇིགས་བྱེད་ཟེར་ནའི་འདྲ། གཤིན་རྗེ་གཤེད་ཟེར་ནའི་འདྲ། ལག་ན་རལ་གྲི་ཐོགས་ཏེ་དེ་བྱས། ཚོས་གཞི་དེ་སྔོན་པོ་རེད། ཁོ་རང་གི་དབུ་ལ་ཡང་རྣམ་པར་སྣང་མཛད་ཡོད་དུ་འཇོག་རྣམ་སྣང་གི་ཅོད་པན་ཅན། རྣམ་སྣང་གི་དབུ་རྒྱན་བྱས་པ། འོ་འདྲ་ཅན་ཅིག་ད་དེ་ཁྲོ་བོ་གཉིས་པ་དེ་ཡིན་ད། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གིས། ད་ད་ཅི་ད་ག་རང་རེད། སྔོ་དཀར་དམར་ཟེར་དུས་སྔོ་དེ་རྩ་ཞལ་བྱས། དཀར་དེ་གཡས་ཞལ་བྱས། དམར་དེ་གཡོན་ཞལ། ད་དོ་འུ་དྲུག་གྱུར། ད་དེ་ག་མ་གཅིག་པ་རེད། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། ལྷག་མ་གཉིས་ནི་རིན་པོ་ཆེ་དང་རྡོ་རྗེ་ཐོ་བ། གཡོན་གཉིས་པདྨ་དང་རལ་གྲི་འཛིན་པ། ད་འདིའི་རིན་པོ་ཆེ་དང་རིན་པོ་ཆེ་ཟེར་དུས་ང་ཚོ་ད་ནོར་བུ་བྱས། རྡོ་རྗེ་ཐོ་བ་ཟེར་དུས་རང་རྟགས་རེད། ད་དེ་མར་བརྡུང་བརྡུང་ཤིང་སོ་ཞིག་མར་བརྡུང་ཡག་གནོད་བྱེད་དེ་འདྲའི་འདྲ་མ་འདྲ་བརྡུང་ན་ང་ཚོ་ལ་གནོད་སྙིང་། ལྷ་ཀླུ་རྒྱལ་མཚན་འདྲ་བརྡུང་དེ་འདྲ་བརྡུང་ན་དེ་གས་མར་ཕར་ཡག་རྩམ་པ་རྣམས་ཞིབ་པ་ཞིབ་ཞིབ་བཟོ་ཡག་དེ་འདྲའི་གི་རང་རྟགས་བྱས། གཡོན་གཉིས་པདྨ་དང་རལ་གྲི་འཛིན་པ་བྱས། ད་ཁྲོ་བོ་གཉིས་སྐྱེས་ཚར་སོང་ང་། ག་རེ་སྐྱེས་སོང་ཟེར་དུས་གནོད་མཛེས་དང་། གཤིན་རྗེ་གཤེད་སྔོན་པོ། གཤིན་རྗེ་གཤེད་སྔོན་པོ་སྐྱེས་ཚར་བ་བྱས། གསུམ་པ་དེ་རེད། མི་སྡུག་པ་དཀར་པོ་རེད། གཞན་གྱིས་མི་ཐུབ་པ་ཁྲོ་བོ་མི་སྡུག་པ། ཧཱུྃ་ཡུམ་གྱི་པདྨ་ལ་སྤྲོས་ཏེ། ཧཱུྃ་ཡུམ་གྱི་པདྨ་ལ་སྤྲོས། ང་ཚོ་ནམ་རྒྱུན་ཁ་གཅིག་ལ་ཡང་ཧཱུྃ་པདྨ་ལས་སྤྲོས་ཟེར་ཞིག་མ་གཏོགས་ཡུམ་ཟེར་ཡག་གི་ཚིག་དེ་ཡོད་མ་རེད། ད་འདི་ད་ལྟ་ང་ཚོ་ཡུམ་དེ་ཡོད་རེད་ད། ཧཱུྃ་ཡུམ་གྱི་པདྨ་ལས་སྤྲོས། ཁྲོ་བོ་གསུམ་པ་དེ་སྤྲོས་དགོས་རེད་པ། ཡུམ་གྱི་པདྨའི་ནང་ནས་མར། སྤྲུལ་པ་བསྟན་པའི་སོ་ཞེས་ཐོབ་ཏུ་ག་ལ་ཚུར་ཐོན་དུས་ཡ་གཅིག་ད་གིན་གྱི། ཐིག་ལེ་10་ཡོད་པའི་ནང་ནས་ཐིག་ལེ་གཉིས་ཐོན་ཚར་སོང་ང་། ཐིག་ལེ་གཅིག་གནོད་མཛེས་ཆགས་སོང་། ཐིག་ལེ་གཅིག་གཤིན་རྗེ་སྔོན་པོ་ཆགས་སོང་ང་། ཐིག་ལེ་གཅིག་ག་རེ་ཆགས་འགྲོ་གི་ཟེར་ལབ་དུས་མི་སྡུག་པ་དཀར་པོ་ཆགས་འགྲོ་གི་རེད། ཁྲོ་བོ་མི་སྡུག་པ། བཀའ་གདམས་པའི་དགེ་བའི་བཤེས་གཉེན་ནང་གི་བསྟེན་ཡག་གི་ཁྲོ་བོ་དེ་ད་ལྷ་བཞི་ཟེར་དེ་རེད། སྟོན་པའི་བདག་པོ་ཡིན་པས་སྟོན་པ་བཅོམ་ལྡན་འདས་དེ་བྱས། བར་ཆད་སེལ་བའི་ལྷ་ཡིན་པས་ཁྲོ་བོ་མི་གཡོ་བ་བྱས། སྙིང་རྗེའི་ལྷ་ཡིན་པས་འཕགས་པ་སྤྱན་རས་གཟིགས་བྱས། ཨ་ནི་ཤེས་རབ་ཀྱི་ལྷ་ལ་འཇམ་དབྱངས་ཞེས་བྱས། བཀའ་གདམས་ལྷ་བཞི། ཨ་ནི་གཅིག་ཆོས་གསུམ་ཟེར་དེ་ཆོས་དེ་སྐྱེས་བུ་གསུམ་གྱི་ཆོས་གསུམ། ད་དེ་མ་གཏོགས་མི་དགོས་ཟེར་དེ་བ་དེ་རྒྱུ་མཚན་དེ་རེད་པ། ལྷ་བཞི་ཆོས་གསུམ། ཧཱུྃ་ཡུམ་གྱི་པདྨ་ལས་སྤྲོས་ཏེ་བྱས། ད་འདི་ཤར་ལ་བཀོད་རྒྱུ་རེད། ཤར་དེ་ཡུམ་གྱི་ཁ་ཐུག་ནས་བརྩིས་སོང་ན་ཡུམ་ཁོ་རང་ངོ་དེ་རེད། ད་སོ་སོ་ངོ་དེ་བརྩིས་ཞུ་རྒྱུ་རེད་པ། ད་འདི་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ད་ལྟ་ཡུམ་ཁོ་རང་ངོ་དེ་ཟེར་ལབ་དུས་ད་ཡུམ་དེ་དཀྱིལ་དེ་བཞུགས་དུས་རེད་པ། ད་འདི་ང་ཚོ་ཡི་དཀྱིལ་དེ་བཞུགས་དུས་རེད། རང་ཉིད་གནོད་མཛེས་སུ་བསྐྱེད་བྱས་དེ་བྱས་དེ་ཡུམ་བསྐྱེད་བྱས་དཀྱིལ་དེ་བཞུགས་དུས་ད་ཡུམ་གྱི་པདྨའི་ཁ་ཐུག་ནས་བསྐྱེད་དུས་ད་དེ་ཤར་དེ་དེ་ཡུམ་གྱི་པདྨའི་ཁ་ཐུག་དེ་ནས་ལྷོ་སུ་བྱས་འགྲོ་འདུག་སེ་པ། ད་ཡང་ངོ་ནས་བརྩིས་སོང་ན་ཡབ་ཀྱི་ངོ་དེ་བརྩི་རྒྱུ་རེད་པ་ད། ཨ་ནི་ཡུམ་གྱི་ངོ་དེ་ག་སླེབས་རེད་ཟེར་དུས་ཡུམ་ངོ་དེ་ཕར་ནུབ་ངོ་དེ་ཕར་སླེབས། ད་ཡུམ་ཉིད་ཆེན་པོ་ཞེ་པོ་ཅིག་རེད་ད། ཆེན་པོ་ཞེ་པོ་བསམ་སྟངས་ཡོད་རེད། དཔེ་རི་ནང་བཞིན། རི་ཆུང་ཆུང་དེ་འདྲ་མ་རེད། རི་ཆེན་པོ་དེ་འདྲ་བསམ་སྟངས་ཡོད་རེད། ཧ་ལས་པའི་ཆེན་པོ་དེ་འདྲ་བསམ་སྟངས་ཡོད་རེད། ཧཱུྃ་ཡུམ་གྱི་པདྨ་ལས་སྤྲོས་བྱས་འདི་ནམ་རྒྱུན་ང་ཚོ་གཏེར་དེ་ཀློག་པའི་ལུགས་སྲོལ་ཡོད་མ་རེད། ཆོ་ག་མ་སྐྱོར་དེ་འདོན་པའི་ནང་ལ། ཧཱུྃ་ཡུམ་གྱི་པདྨ་ལས་སྤྲོས། ཤར་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་གིས་འཁོད་བྱས། ད་ཤར་གྱི་རྩིབས་ཀྱི་སྟེང་དེ་རེད། ཤར་རྩིབས་ཀྱི་སྟེང་དེ་ཡི་རྩིབས་ཀྱི་སྟེང་དེ། ད་རྩིབས་འདི་ཡོད་རེད་པ། འདི་རྩིབས་ཀྱི་སྟེང་ལ། མ་རིག་ཙི་ཆི་ནང་ག་ལ་ཡ། ད་མི་གཡོ་བ་བཀོད་རྒྱུ་རེད། མི་གཡོ་བ་དཀར་པོ། གདན་གསུམ་རྒྱབ་དེ་ག་འདི་མི་གཡོ་བ་བཀོད་རྒྱུ་རེད། རྩིབས་དེ་ག་ཡོད་རེད་པ། ད་ཡུམ་ཕར་ཞལ་ལོག་ཏུ་ཡོད་ན་ཡུམ་འདུག་སེ་ནི་པ། དཔེར་ན་ངར་བཅས་འདུག་སེ་ནི་དེ་ཞེ་ན་ང་འདི་དཀྱིལ་དེ་ཡོད་རེད་པ། ད་ཕར་ཁ་ལོག་དུས་ཤར་གྱི་རྩིབས་དེ་འདི་བཅས་སླེབས་རེད། ད་འདུག་སེ་འགྲོ་གི་ཡོད་རེད་པ། འདི་ཤར་ལྷོ་ནུབ་བྱང་བྱས། དེ་གས་བྱས་བྱས་ད་དེ་གས་ཤར་བྱང་ནུབ་བྱང་ལྷོ་བྱང་ས་དེའི་མཚམས་བྱས་བྱས། མེ་མཚམས་དབང་ལྡན་ཤར་འདྲ་ཡོད་པ། འོ་དེ་སུ་དེ་རེད། དང་པོ་དེ་ཤར་བྱས་ལྷོ་བྱས་ད་ང་ལ་བརྩིས་ནས་ཟེར་གྱི་ཡོད་རེད་ད། དེ་ནུབ་བྱང་རེད། དེ་རྒྱབ་ལ་ཕར་སླེབས་རེད་པ། ང་འདི་དཀྱིལ་དེ་ཡོད་རེད་པ། ད་དེ་བྱང་། ད་ཡུམ་གྱི་པདྨ་ལས་སྤྲོས་སུ་ཤར་དེ་དེ་ག་དེ་ད་འདི་གང་དེ་ནང་གི་ཁ་ཐུག་དེ་ད་མི་གཡོ་བ་དཀར་པོ་སྤྲོས་ཤིག་ཤར་རྩིབས་ཡིན་ད། མི་སྡུག་པ་དཀར་པོ་བྱས་ད་མི་བསྐྱོད་པའི་ཅོད་པན་ཅན། ཁྲོ་བོ་མི་སྡུག་པ་དཀར་པོ་མི་བསྐྱོད་པའི་ཅོད་པན་ཅན་ཞེས་ད་འདི་མི་བསྐྱོད་པ་ཆགས་སོང་ངོ་། རིགས་བདག་དེ་དབུ་ལ་མི་བསྐྱོད་པ་ཡོད་དེ་འདིར་ཅོད་པན་ཅན་ཞེས། དཀར་མཐིང་དམར་ད་འདི་ག་གཅིག་པ་ཡིན་ད། ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཉིས་ནི་རིན་པོ་ཆེ་དང་བེ་ཅོན་རེད། བེ་ཅོན་ཟེར་དུས་དབྱུག་པ་རེད། རྒྱུག་པ། ད་གནོད་བྱེད་ལ་རྡུང་ཡག་གཞུ་ཡག་རྒྱུག་པ་དཔེ་མཁྲེགས་པོ་ལྗིད་པོ། དེ་རེ་རེ་གཞུ་གཞུ་དུས་ད་དེ་དཔེ་ཕྱི་ལོགས་ཀྱི་གཅིག་རུས་ཁོག་དང་པགས་པ་ཚོ་དེ་དཔེ་གནས་བྱས་འཕྲོ་བརླག་བཏང་མ་ཚད་དམ་ནང་གི་དབུགས་དང་བཅས་པ་གང་ག་ཕར་ཆ་ཚང་ཕར་བཀག་ཤོག་གསུངས། ད་དེ་འདྲའི་གི་དཔེ་ཤུགས་ཆེན་པོ་དེ་འདྲ་ཡོད་དུས་རྒྱུག་པ་རེད་བེ་ཅོན། གཡོན་གཉིས་པདྨ་དང་རལ་གྲི་འཛིན་པ་བྱས། ད་ག་ཚོད་སྐྱེས་སོ་གསུམ་ཡིན་ད། གནོད་མཛེས་རྒྱལ་པོ་བྱས་དང་པོ་བྱས། གཉིས་པ་དེ་གཤིན་རྗེ་གཤེད་སྔོན་པོ་བྱས། གསུམ་པ་དེ་མི་སྡུག་པ་དཀར་པོ་བྱས། ད་རྟ་མགྲིན་དམར་པོ་རེད། རྟ་མགྲིན་སྐྱེ་རྒྱུ་རེད། རྟ་མགྲིན་ད་ཚུལ་བཞིན་སྐུ་མདོག་དམར་པོ་རེད། ཧཱུྃ་ཡུམ་གྱི་པདྨ་ལས་སྤྲོས་བྱས་ད་ད་ག་རང་རེད་ཡ། ཡུམ་གྱི་པདྨ་ལས་ཡར་སྤྲོས་ཐོབ་ཏུ་ག་ལ་ཡར་ཐོན། ལྷོ་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་བཀོད་བྱས་ད་ལྷོ་རྩིབས་ལ་རེད། ལྷོ་རྩིབས་ལ་སྟེང་གི་སྟེང་ལ་གཡོན་བརྐྱང་ལ་བཀོད། ཡི་གེ་རྩིབས་ཀྱི་སྒང་ལ་ད། འཁོར་ལོ་ཡོད་དེ་ཡོད་ཀྱི་རྩིབས་ལ་ད་དེ་གའི་ཕྱི་ལོགས་ལ་བཀོད་སོང་ངོ་། ཁྲོ་བོ་10་པོ་དེ་གའི་ཕྱི་ལོགས་ལ་བཀོད་རེད། རྩིབས་ཀྱི་སྟེང་ལ་གཡོན་བརྐྱང་བཀོད། རྟ་མགྲིན་དམར་པོ་བྱས། ད་རྟ་མགྲིན་བྱས། རྟ་མགྲིན་དམར་པོ་བྱས། འོད་དཔག་མེད་ཀྱི་ཅོད་པན་ཅན་རེད་ད། ཁོ་རང་གི་དབུ་ལ་ཡང་འོད་དཔག་མེད་བྱས། དེ་ཉིད་ཀྱི་རྣམ་སྣང་དུ་མཐོང་བ་མང་པོ་འདུག་ག་འོད་དཔག་མེད་བྱས། དམར་མཐིང་དཀར་པ། རྩ་ཞལ་དེ་དམར་པོ་བྱས། གཡས་ཞལ་མཐིང་ག་བྱས། སྔོན་པོ། ཨ་ནི་གཡོན་ཞལ་དེ་དཀར་པོ། ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཉིས་རིན་པོ་ཆེ་དང་པདྨ། གཡོན་གཉིས་འཁོར་ལོ་དང་རལ་གྲི་འཛིན་པ། ད་གཡོན་གཉིས་མང་ཆེ་གཅིག་པར་འདུག་ད་འདུག་བྱས་ནས་ཁྲོ་བོ་བཞི་བཀོད་ཚར་སོང་ང་། ཁྲོ་བོ་བཞི་བྱས། གནོད་མཛེས་རྒྱལ་པོ་དབུས་བྱས། དེ་ནས་ཁྲོ་བོ་གཤིན་རྗེ་གཤེད། དེ་ནས་མི་སྡུག་པ་དཀར་པོ། དེ་ནས་རྟ་མགྲིན་བྱས། ད་དེ་ནས་ཧཱུྃ་པདྨ་ལས་སྤྲོས་དང་ནུབ་རྩིབས་ལ་རེད། ཕ་གི་རང་ནས་མར་རྩིས་དེ་འཇོག་ཕ་གི། རྒྱབ་ཏག་ཏག་དེ་བྱས་པ་ད། རྒྱབ་ཏག་ཏག་དེ་སླེབས། ནུབ་རྩིབས་སུ་རྒྱབ་ཏག་ཏག་དེ་སླེབས་རེད། དེའི་སྟེང་གི་སྟེང་ལ་ནུབ་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་གི་བཀོད་བྱས། གཡས་བསྐུམ་གཡོན་བརྐྱང་དེ་མར་བཀོད་དོ་རེད། ད་མར་བཞུགས་དུས་དེ་གཡས་བསྐུམ་གཡོན་བརྐྱང་དུ་དེ་དཔའ་བའི་ཉམས་རེ་ཞིག་རེད་འདུག་ག་རྒྱལ་པོ་དུ་ནི་འདུག་བསྡད་ཤི་དེ་དུ་ལ་འདི་ཡར་ཙིར་ཞིག་བསྐུམ་འདི་མར་ཙིར་བརྐྱང་ཨ་ནི་འདི་འདུག་སེ་བསྡད་ཤི་དེ་དེ་ག་དུ་དོ་རལ་གྲི་ཞིག་ཉར། འདི་མར་ས་ཏིག་ཙི་ལོག་བསྡད་པའི་སུ་འདུག་བསྡད་ཤི་དེ་དཔའ་བའི་དེར་ཞིག་རེད། དྲག་པོ་དང་དཔའ་ཉམས་ཀྱི་ཉམས་རེ་ཞིག་ད་ང་ཚོ་གཡས་བསྐུམ་གཡོན་བརྐྱང་ཡོད་མ་རེད། དེ་གཡས་བསྐུམ་གཡོན་བརྐྱང་བདེ་བོ་ཅང་ཡོད་མ་རེད། དེ་ལས་ཡར་གོ་རིམ་བསྒྲིགས་ཏེ་འདི་ཡག་ཤོས་རེད་མ་གཏོགས་ཅིག་འོ་དེ་རེད། ད་སུ་རེད་ཟེར་ད་བདུད་རྩི་འཁྱིལ་པ་རེད། ཁྲོ་བོ་བདུད་རྩི་འཁྱིལ་པ། ད་འདི་བདུད་རྩི་འཁྱིལ་པ་འདི་ང་ཚོ་ད་ལྟ་གསང་འདུས་ཁ་ཐུག་ལ་ཡིན་ན་ནི་བི་ནི་ཏ་ཏི་རེད། བགེགས་མཐར་བྱེད་རེད། ད་ལྟ་འདི་བདུད་རྩི་འཁྱིལ་པ་ཟེར་ལབ་རེད་པ། བདུད་རྩི་འཁྱིལ་པ། ཁོ་རང་གཉིས་མི་གཅིག་རེད་ད། ལྷ་གཅིག་རེད། ད་གསང་འདུས་ཁ་ཐུག་ལ་ཨོཾ་ཨཱཿབི་ནི་ཏ་ཏི་ག་དུས་ནི་ལ་བི་ནི་ཏ་ཏི་ཏ་ན་སྤྲོད་དེ་ཡོད། ད་ལྟ་འཇིགས་བྱེད་ཁ་ཐུག་ལ་ཡ་ཨོཾ་ཧྲཱིཿ་ཏྲཱིཿ་ཝི་ཀྲྀཏ་ན་ན་ཅན་ཁྲོ་བོ་ཧྲཱིཿ་ཏྲཱིཿ་ཝི་ཀྲྀཏ་ན་གཤིན་རྗེ་གཤེད་སྤྲོད་རེད་པ། གསང་འདུས་ཁ་ཐུག་ལ་ཡ་བགེགས་མཐར་བྱེད། ཁྲོ་བོ་བགེགས་མཐར་བྱེད། ལག་ལ་རལ་གྲི་ཐོགས་ཏེ་ཡོད་ཤོག་རེད། བགེགས་མཐར་བྱེད། ཞལ་གསུམ་ཕྱག་དྲུག་བྱས་བྱས། ད་འདི་བགེགས་མཐར་བྱེད་ཟེར་གི། ད་འདི་བདུད་རྩི་འཁྱིལ་པའི་ཟེར་གི། ད་ཡང་འདི་མ་ནོར་བ་གནང་ཤོག་ལ། སྐབས་རེ་སྐབས་རེ་བགེགས་མཐར་བྱེད་གསུང་གི། སྐབས་རེ་སྐབས་རེ་བདུད་རྩི་འཁྱིལ་པ་གསུང་གི་རེད། འོ་འདི་ང་ཚོ་དེ་འཁྲུག་འགྲོ་གི་ཡོད། ཡང་ད་ཨོ་ད་འདི་འདི་འདྲའི་བྱས་ན་12་ལས་འགྲོ་ཞིག་ཡོད་རེད་པ། བདུད་རྩི་འཁྱིལ་པ་ཡི་གཅིག་བརྩིས། བགེགས་མཐར་བྱེད་གཅིག་བརྩིས་བྱས་པ་ན་ད་དེ་གཉིས་ལྷ་གཅིག་ལ་བརྩི་གི་རེད། ད་གསང་འདུས་ཁ་ཐུག་ལ་བདུད་རྩི་འཁྱིལ་པ་ཞེ་དྲག་གསུང་གི་མ་རེད། བགེགས་མཐར་བྱེད་རྐྱང་རྐྱང་རེད། བི་ནི་ཏ་ཊཱིཀ། བདུད་རྩི་འཁྱིལ་པ་སྔོན་མོ། མི་བསྐྱོད་པ་ཡི་ཅོད་པན་ཅན། སྔོ་དཀར་དམར་བའི་ཞལ་གསུམ། ད་འདི་ག་གཅིག་པ་ཡིན་ད། རྩ་ཞལ་སྔོ། གཡས་ཞལ་དཀར། གཡོན་ཞལ་དམར། ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། ལྷག་མ་གཉིས་རིན་པོ་ཆེ་དང་རྡོ་རྗེ། གཡོན་གཉིས་པདྨ་དང་རལ་གྲི་འཛིན་པ་བྱས། ད་ལྔ་བཀོད་ཚར་སོང་ང་། དང་པོ་དེ་གནོད་མཛེས་ཀྱི་རྒྱལ་པོ་བྱས། གཉིས་པ་དེ་གཤིན་རྗེ་གཤེད་སྔོན་པོ་བྱས། གསུམ་པ་དེ་མི་སྡུག་པ་དཀར་པོ་བྱས། བཞི་པ་དེ་རྟ་མགྲིན་དམར་པོ་བྱས། ད་ལྔ་པ་དེ་བདུད་རྩི་འཁྱིལ་པ། འོ་བྱས་ནས་ཁྲོ་བོ་ལྔ་བཀོད་ཚར་རེད། བདུད་རྩི་འཁྱིལ་པ་དེ་ག་པར་བཀོད་རྒྱུ་ཟེར་དུས། རང་ཉིད་གནོད་མཛེས་ཀྱི་བསྐྱེད་ཚུལ་དེ་བསྐྱར་ཏག་ཏག་དེ་སླེབས་རེད། དཔེར་ན་ད་འདིའི་སོར་ཅིག་ཆ་མཚོན་པ་ཡིན་ན། ང་འདི་ན་ལ་སླེབས་བྱས་ཁ་མར་ལོག་དེ་ཡོད་ན། ད་འདི་སླེབས་རེད། བདུད་རྩི་འཁྱིལ་པ། ཤར་ལྷོ་ནུབ་བྱང་། ད་འདི་ཏག་ཏག་སླེབས་སོང་པ་རེད། ནུབ་ཚིགས། འོ་དེ་ནུབ་ཀྱི་ཚིགས་ཀྱི་སྟེང་དུ་ཏག་ཏག་སླེབས་སོང་པ་རེད། ངའི་རྒྱབ་ལོགས་དེ་མ། ད་ཕྱི་ལོགས་བཀོད་རྒྱུ་ད། ད་འདི་བདུད་རྩི་འཁྱིལ་པ་བྱས་ཁྲོ་བོ་ལྔ་བཀོད་ཚར་སོང་ང་། ཧཱུྃ་ཡུམ་གྱི་པདྨ་ལ་སྤྲུལ། བྱང་ཚིགས་ཀྱི་སྟེང་གི་སྟེང་ལ་རེད། བྱང་ཚིགས་ཀྱི་ཚིགས་ཀྱི་སྟེང་ལ་གཡོན་བརྐྱང་གི་བཀོད་བྱས། འདོད་རྒྱལ་མཐིང་ག་རེད་ད། འདོད་རྒྱལ་མཐིང་ག་མི་བསྐྱོད་པ་ཡི་ཅོད་པན་ཅན། འདོད་པའི་རྒྱལ་པོ། ད་འདིའི་ཡིན་རྒྱུ་བྱས་ན་གནོད་མཛེས་རེད། གནོད་མཛེས་དང་རྒྱུད་གཅིག་པ་ཞིག་རེད། འདོད་རྒྱལ་ཟེར་ལབ་དུས་ད། ད་ཡིན་ནའི་ཡང་གནོད་མཛེས་རིགས་གཅིག་པ་ཡིན་པ། གནོད་མཛེས་ཁོ་རང་དང་རྒྱུད་གཅིག་པ། གནོད་མཛེས་ཁོ་རང་གི་མར་སྤྲུལ་པ་ལྟ་བུ། དེ་འདྲ་ཡིན་པ་གང་ཞིག་གཅིག་ལ་ཡང་། ཕྱག་ཞབས་ལ་སོགས་པ་ཚང་མ་གནོད་མཛེས་ལ་ཅུང་མི་འདྲ་བ་ཙམ་ཞིག་ཡོད་དུས་འདོད་པའི་རྒྱལ་པོ། འོ་ད་དེ་རེད། འདོད་རྒྱལ་མཐིང་ག། ད་སྐུ་མདོག་དེ་མཐིང་ག་རེད། མཐིང་ག་དེ་ད་གིན་ང་ཚོ་ཡི་གེ་འཇིགས་བྱེད་ཀྱི་མདོག་ཅན་དེ་དང་མཐིང་ནག་དེ། མཐིང་ག་ད་ལྟ་ང་ཚོ་ནམ་མཁའི་མདོག་ཅན་གྱི་མཐིང་རྐྱང་དང་མཐིང་དཀར་ཏིག་ཙི་ཡོད་དུས་ཡོད་དེ་མིན་པ་བྱས། སྔོ་དཀར་སོར་ཅིག་སྔོ་ནག་དྲག་པོའི་རྣམ་པ་ཅན་ཡོད་ཀྱོག། ནག་ལ་ཅུང་ཟད་དམར་བའི་མདོག་ཅན། འོ་རེད་བསམ། མདོག་ཤོག་སུ་འདོད་རྒྱལ་མཐིང་ག་བྱས་འདོད་པའི་རྒྱལ་པོ། ད་འདི་དྲུག་པ་དེ་རེད། ཁྲོ་བོ་དྲུག་པ། འདོད་རྒྱལ་མཐིང་ག་མི་བསྐྱོད་པ་ཡི་ཅོད་པན་ཅན། ད་འདི་མ་གང་ག་མི་བསྐྱོད་པ་རེད། མི་བསྐྱོད་པ་ཡི་ཅོད་པན་ཅན། མཐིང་དཀར་དམར་བྱས་པ་འདི། རྩ་ཞལ་དེ་མཐིང་བྱས། གཡས་ཞལ་དཀར་བྱས། གཡོན་ཞལ་དམར། ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། ལྷག་མ་གཉིས་ཀྱིས་རིན་པོ་ཆེ་དང་ལྕགས་ཀྱུ། འདི་ག་ང་ཚོའི་བཀུག་ཡག་པདྨ་དང་རལ་གྲི་འཛིན་པ། ད་གཡོན་གཉིས་གང་ག་གཅིག་པ་རེད་དོ། གཡས་དེ་ཏོག་ཙམ་མ་འདྲ་ཙམ་ཞིག། རིན་པོ་ཆེ་དང་ནོར་བུ་འཛིན། ལྕགས་ཀྱུ། གནོད་སྦྱིན་དེ་གའི་ཚུར་བཀུག་ཡག། སྟེང་གདོན་ལྷ་ཀླུ་དེ་འདྲའི་གི་གནོད་པ་ཡོད་རེད། འོག་གདོན་ཀླུ་ལ་སོགས་པ་དེ་འདྲའི་གི་གནོད་པ། ཨ་ནི་བར་གདོན་བཙན་དེ་རྒྱལ་པོ་དེ་འདྲའི་གི་གནོད་པ་དེ་ཚོ་གང་ཚུར་བཀུག་ཡག། གནོད་སྦྱིན་དེ་གང་ག། ད་དྲུག་བཀོད་ཚར་སོང་ང་། ད་བདུན་པ་དེ་རེད། ཧཱུྃ་ཡུམ་གྱི་པདྨ་ལ། ད་མེ་མཚམས་རེད། མེ་མཚམས་ཟེར་དུས་ཤར་ལྷོ་རེད། ཤར་དང་ལྷོའི་པ་ས་ལ་དེ་བར་དུ་དེ། ཤར་ལྷོའི་བར་དུ་དེ་རེད། མེ་མཚམས་ཟེར་འོ་དོ་དོ་དེ་འཁྲུག་ཡག་ཉེན་ཁ་དང་མེ་མཚམས་དང་། རླུང་མཚམས་དང་བདེན་བྲལ་ས་འདྲ་ཡོད་རེད་པ། དབང་ལྡན་ས་རེད། འོ་དོ་དོ་ཡང་ཁོ་རེ་ཁོ་རེ་ད་མིང་ཞེ་དྲག་ཞིག་བཏགས་བཞག་རེད་པ། ཡང་དང་པོ་དེ་ཤར་ལྷོ་ནུབ་བྱང་ཟེར་དུས་གཅིག་བྱས། གཉིས་བྱས། གསུམ་བྱས། བཞི་རེད་པ། ད་ང་མར་ཁ་ལོག་དུས་ནི་ཤར་དེ་སླེབས་སོང་ང་། ང་ཡར་ཁ་ལོག་དུས་ནི་ཤར་དེ་སླེབས་སོང་ང་། ཤར་དང་ལྷོའི་མཚམས་མེ་མཚམས་ཟེར་ལབ་དུས་ཤར་དང་ལྷོ་སྐོར་འདུག་སེ་གཡས་བྱས་བྱས་འགྲོ་དགོས་རེད་པ། ད་འདི་རེད། འདི་ག་ནས་གོ་ཤུ། འདི་གང་སྟེང་གི་ནང་ཁ་ལ་ཁོ་ར་མ་རེད་ཟེར་ཤག། ད་འདི་གའི་མཚམས་བཞི་པོ་རྒྱང་དགོས་རེད། ཨ་ནི་ཕྱོགས་བཞི་མཚམས་བཞི་བྱས་བརྒྱད་བྱས། ཨ་ནི་སྟེང་ར་འོག་ར། སྟེང་གི་རྩིབས་གཅིག་འོག་གི་རྩིབས་གཅིག་10། རྩིབས་10་ཟེར་དུས་པ་དེ་རེད་པ། ད་འདི་ག་རེད། ད་འདི་ག་སྟབས་བདེ་པོ་འདུག། ད་བདུན་པ་འདིར་ད་ཤར་ལྷོ། ཧཱུྃ་ཡུམ་གྱི་པདྨ་ལ་སྤྲོས་ཡོད་ཅེས་མེ་མཚམས་ཀྱི་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་གིས་འཁོད། དབྱུག་སྔོན་ཅན་རེད་ད། ཁྲོ་བོ་དབྱུག་སྔོན་ཅན་སྔོན་མོ་མི་བསྐྱོད་པ་ཡི་ཅོད་པན་ཅན། ཅོད་པན་དེ་མི་བསྐྱོད་པ་བྱས། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད། ལྷག་མ་གཡས་གཉིས་རིན་པོ་ཆེ་དང་དབྱུག་པ་བྱས། རྒྱགས་པ་དང་བེ་ཅོན། གཡོན་གཉིས་པདྨ་དང་རལ་གྲི་འཛིན་པ། གཡོན་གཉིས་དེ་གཅིག་པར་བཞག། ད་བདུན་བཀོད་ཚར་སོང་ང་། དང་པོ་གནོད་མཛེས་བྱས། གཉིས་པ་དེ་གཤིན་རྗེ་གཤེད་སྔོན་པོ་བྱས། གསུམ་པ་དེ་མི་སྡུག་པ་དཀར་པོ་བྱས། བཞི་པ་དེ་རྟ་མགྲིན་དམར་པོ་བྱས། ལྔ་པ་དེ་བདུད་རྩི་འཁྱིལ་པ་བྱས། དྲུག་པ་དེ་འདོད་རྒྱལ་མཐིང་ག་བྱས། ད་བདུན་པ་དེ་དབྱུག་སྔོན་ཅན་བྱས། བདུན་བཀོད་ཚར་རེད། 11་ནང་ནས། ད་ལྔ་དེ་ཤོད། ལྔ་བདུན་11་བྱས། ཧཱུྃ་པདྨ་ལ་སྤྲོས་ཏེ། བདེན་བྲལ་གྱི་ནུབ་ཀྱི་ཚིགས་སུ། འདི་ལྷོ་ནུབ་རེད། ལྷོ་དང་ནུབ་ཀྱི་མཚམས་དེ་རེད། ད་རང་གི་ལྷོ་དང་རང་གི་རྒྱབ་ཏག་ཏག་ཁེལ་དུས་ཟེར་དེ་པ་ཙ་ལ་དེ། དེའི་པ་ཙ་ལ་དེ་ལྷོ་ནུབ་ཀྱི་མཚམས་དེ། བདེན་བྲལ་ཟེར་དུས་ལྷོ་ནུབ། ད་དེ་ནམ་རྒྱུན་ང་ཚོ་ཚངས་པ་དེ་ཡོད་བྱས་རེད། ཚངས་པ་དང་སྲིན་པོ། ཨ་ནི་ང་ནི་ཚངས་པ་ཚངས་པ་ཆེན་པོ་བྱས་ནས་འཕགས་པ་ཀ་ཏྱ་ཡ་ནི་སྐྱག་རྫུན་བཤད་རེད། ཁོ་བདེན་པ་ཁྱོན་ནས་བཤད་ཀྱི་མ་རེད་བྱས་རེད་པ། དེ་ནས་ཅིག་ཁ་ཁེངས་བྱས། ཨ་ནི་ཁོ་སྐད་ཁྱོན་ནས་ཤོད་མ་ནུས་བྱས། ཁ་སང་ཡས་ག་སོ་སོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་མ་བཏགས་འདུག་ད་མི་མ་གཏོགས་བྱས། ཁོའི་མིང་ལ་སྐད་ཆ་ཞིག་ད་བཤད་ཀྱི་མ་རེད་བྱས་ནས་མི་མ་གཏོགས་བྱས། དེ་རེད་བྱས་ནས་མིང་དེ་བཏགས་སོང་ང་། བདེན་བྲལ་ཟེར་དུས་ལྷོ་ནུབ་རེད་ད། མེ་མཚམས་ཟེར་དུས་ཤར་ལྷོ་རེད། བདེན་བྲལ་གྱི་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་འཁོད་ཡོད་བྱས། ད་གཡོན་བརྐྱང་གཡས་བསྐུམ། གཡོན་བརྐྱང་སྟོབས་བཀོད། སྟོབས་པོ་ཆེ་རེད་ད། སྟོབས་པོ་ཆེ་སྔོན་པོ་རེད་ད། སྐུ་མདོག་སྔོན་པོ། སྟོབས་པོ་ཆེ་སྔོན་པོ་མི་བསྐྱོད་པ་ཡི་ཅོད་པན་ཅན། སྟོབས་པོ་ཆེ། ཁྲོ་བོ་སྟོབས་པོ་ཆེ་དེ་བཀོད་པ་རེད། སྐུ་གཟུགས་ཆེན་པོ་བྱས། ད་ཁྱོན་ནས་དཔེ་མི་མཐུན་ཕྱོགས་འཇོམས་པ་གཅིག་ལ་ཡ། ད་སྔར་གྱི་ཁྲོ་བོ་དེ་ལས་ཀྱང་དཔེ་ལྷག་ལྷག་ལྷག་ཡོད་དུ་འཇུག་དེ་འདྲའི་གི་སྟོབས་པོ་ཆེ། གསུང་སྐད་ད་རེ་རེ་མ་ཅིག་དེ་བྱས་ཡིན་དུས་ད། འཛམ་བུ་གླིང་ཆ་ཚང་ལ་གང་དཔེ་དཀྲུག་དཀྲུག་བཏང་མི་དགོས་ས། ད་དེ་འདྲའི་དཔེ་པི་ཤ་རྒྱག་དེ་འདྲའི་གི་དཔེ་ཛ་དྲག་ཆེན་པོ་ཡོད་དུས། སྟོབས་པོ་ཆེ་སྔོན་པོ་བྱས། མི་བསྐྱོད་པ་ཡི་ཅོད་པན་ཅན། སྔོ་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་པ་བྱས། རྩ་ཞལ་སྔོན་པོ་བྱས། གཡས་ཞལ་དམར་པོ་བྱས། གཡོན་ཞལ་དཀར་པོ་བྱས། ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་པོ་དེ་རང་འདྲའི་ཡུམ་ལ་འཁྱུད། འཁྱུད་བྱེད་བྱས། ལྷག་མ་གཡས་གཉིས་རིན་པོ་ཆེ་དང་རྩེ་གསུམ་བྱས། འཕན་རྩེ་གསུམ་པ་དེ་རེད། མདུང་རྩེ་གསུམ། རེ་བྱས་ཏེ་བྱས། རྩེ་གསུམ་བྱས། གཡོན་གཉིས་པདྨ་དང་རལ་གྲི། འདི་གཅིག་པ་རེད་འདུག་གོ། ད་བརྒྱད་བཀོད་ཚར་སོང་ང་། དེ་ནས་ཧཱུྃ་པདྨ་ལ་སྤྲོས། ད་འདི་རླུང་མཚམས་ཟེར་དེ་ནུབ་བྱང་རེད། ནུབ་དང་བྱང་། ཨ་ནི་དེ་ནས་བྱང་ཤར་བྱས། ནུབ་དང་བྱང་གི་མཚམས་བྱས། དེ་ནས་བྱང་དང་ཤར་གྱི་མཚམས་བྱས། མཚམས་བཞི་དེ་ཚར་བ་རེད། ད་གསུམ་པ་དེ་རེད། མཚམས་བཞི་ནས་ནི་གསུམ་པ་དེ་བྱང་ཤར་གྱི་མཚམས། ནུབ་བྱང་གི་མཚམས་དེ་རེད། ནུབ་བྱང་གི་མཚམས། ནུབ་དང་བྱང་གི་མཚམས་དེ་རེད། ད་ནུབ་དོན་གཅིག་སོ་སོའི་རྒྱབ་ཏག་ཏག་དེ་སླེབས་སོང་ང་། བྱང་དེ་ཕར་སླེབས་དུས་བ་འདུག་སྐོར་རྒྱབ་རེད་པ། ད་འདི་པུར་དེ་རེད། ནུབ་དེ་བྱས་བྱང་དེ་རེད་པ། ད་འདི་པུར་དེ་སྟོང་པ། འོ་དེ་དགོས། མི་གཡོ་བ་རེད། ད་ཁྲོ་བོ་མི་གཡོ་བ། རླུང་མཚམས་ཀྱི་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་གི་བཀོད། མི་གཡོ་བ་ཞེས་འདི་འདུག་ག། མི་གཡོ་བ་མཐིང་ཁའམ་མི་བསྐྱོད་པ་ཡི་ཅོད་པན་ཅན། སྐུ་མདོག་མཐིང་ཁ་བྱས། ཅོད་པན་དེ་དབུ་རྒྱན་དེ་རིགས་བདག་མི་བསྐྱོད་པ་བྱས། འཇིགས་བྱེད་བྱས་ན་མི་བསྐྱོད་པ་བྱེད་དགོས་ཡིན་སོ་ཤོད་རེད་པ། ད་ཨ་ལན་དེ་ཚོ་དེ་ཡང་ཐུན་མོང་ཡིན་པའི་ཁྱད་པར་ཡོད་ཀྱི་རེད་ད། དེ་རྗེས་བྱས་མི་བསྐྱོད་པ་ཡི་ཅོད་པན་ཅན་བྱས། མཐིང་དཀར་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། ལྷག་མ་གཡས་གཉིས་རིན་པོ་ཆེ་དང་རལ་གྲི། གཡོན་གཉིས་པདྨ་དང་རྡོ་རྗེ་འཛིན་པ། ཕྱག་དང་པོ་གཉིས་ལ་གས་མེད་བྱས། བར་གྱི་གཉིས་པོ་དེ་ལ་རིན་པོ་ཆེ་དང་རལ་གྲི་བྱས། ནོར་བུ་དང་རལ་གྲི་གཉིས་བྱས། ཨ་ནི་ཐ་མའི་གཉིས་པོ་དེ་ལ་ཡང་པདྨ་དང་རྡོ་རྗེ་བྱས། ད་འདི་དགུ་ཕྱིན་སོང་ངས། གནོད་མཛེས་ཀྱི་གཅིག། གཤིན་རྗེ་སྔོན་པོས་གཉིས། མི་སྡུག་པ་དཀར་པོས་གསུམ། རྟ་མགྲིན་དམར་པོས་བཞི། བདུད་རྩི་འཁྱིལ་པས་ལྔ། འདོད་རྒྱལ་མཐིང་གས་དྲུག། དབྱུག་སྔོན་ཅན་གྱིས་བདུན། སྟོབས་པོ་ཆེས་བརྒྱད། ད་ག་རེ་བཞག། མི་གཡོ་བ་མཐིང་གས་དགུ། ད་10་11་གཉིས་བལྟས་ཤོག་རེད། ད་ཧཱུྃ་ཡུམ་གྱི་པདྨ་ལས་སྤྲུལ་ཏེ་དབང་ལྡན་གྱི་རྩིབས་ཀྱི་སྟེང་ལ། ད་དབང་ལྡན་ཟེར་དུས་བྱང་ཤར་རེད། བྱང་དང་ཤར་གྱི་མཚམས་དེ། འོ་དོན་ཚོ་དེ་ཡི་ཚེ་འཁྲུག་འགྲོ་གི་རེད། ཡང་མིང་གསར་པ་ཞིག་བེད་སྤྱོད་བཏང་བཞག་རེད་པ་སྟོན་པས། ང་ཚོ་ནམ་རྒྱུན་ཤར་ཁོ་བྱང་ཤར་གྱི་མཚམས་ཟེར་ཞིག་རེད་པ། ད་དེ་དབང་ལྡན་ཟེར་ལབ་རེད། ཁ་སང་ང་ཚོ་ག་རེ་ཡིན་པ། ཕྱོགས་སྐྱོང་15་དེ་གྲངས་ཀ་རྒྱག་འདོད་དོ། བརྒྱ་བྱིན་དེའི་ཤར་ཤར་རྐྱང་དེ་བཀོད། ཨ་ནི་ཤར་དང་བྱང་གི་མཚམས་དེ་ལ་ག་རེ་བཀོད་སོང་ཟེར་ན་ཉེ་དབང་དེ་གས་བཀོད་སོང་ང་། ཨ་ནི་དབང་ལྡན་ཉེ་དབང་དེ་གས་བསྡད་སྡོད་སའི་གནས་དེ་སོང་ཙང་དབང་ལྡན། ང་ཚོ་ལྟ་བ་ཡིན་ཞེས་པ་ད། འོ་དེ་གཅིག་ད། དབང་ལྡན་གྱི་རྩིབས་ཀྱི་སྟེང་གི་སྟེང་ལ་གཡོན་བརྐྱང་གི་བཀོད་ཞེས། གཙུག་ཏོར་འཁོར་ལོས་སྒྱུར་བ་རེད། སྐྱབས་སེ་ད་གཙུག་ཏོར་འཁོར་ལོས་སྒྱུར་བའི་རྒྱལ་པོ་སྐུ་མདོག་ལྗང་སེར། མ་གཞི་ལྗང་གུ་ཡིན་པ་ནི་སེར་མདངས་དེ་ཟེར་གྱི་དུས་ལྗང་གུ་ལྗང་རྐྱང་མེད་པ། སེར་པོ་སེར་རྐྱང་མེད་པ་ལྗང་སེར། གཙུག་ཏོར་འཁོར་ལོས་སྒྱུར་བ་ཞེས། ད་བཅུ་པོ་དེ་ད་གཙུག་ཏོར་འཁོར་ལོས་སྒྱུར་བ་ལྗང་སེར་ཞེས། མི་བསྐྱོད་པ་ཡི་ཅོད་པན་ཅན་ཞེས། ད་འདི་ང་ཚོ་ཐུགས་དགོངས་པ་ན་འཇགས་རོགས་ཨ། འདི་སྐྱབས་རྗེ་རིན་པོ་ཆེ་གི་ད་ངས་འདི་སྐྱབས་རྗེ་རིན་པོ་ཆེ་འདི་སོང་འདི་ཏག་ཏག་འདི་བྱས་ཤག་ཀྱང་འདི་དུས་ཤང་གི་འདི་གར་དོ། ལྗང་སེར་མཐིང་ག་དཀར་བའི་ཟེར་འདུག་གས། ལྗང་སེར་དཀར་དང་དམར་བ་ཟེར་འདུག་གོ། ད་འདི་ནོར་བ་རེད། འདི་འགྲིག་ཡོད་མ་རེད། ལྗང་སེར་མཐིང་ག་དཀར་བའི་ཟེར་ལབ་རེད། ལྗང་སེར་མཐིང་ག་དཀར་བ་ཟེར་ལབ་རེད། ངས་སྐྱབས་རྗེ་རིན་པོ་ཆེ་འདི་བཟོས་གནང་ཤག་ད་འདི་ང་ཚོ་གསལ་པོ་ཞེ་པོ་ཅིག་ད། རྗེ་རིན་པོ་ཆེ་གི་མཐིང་ག་ད་འདི་དང་པོ་དང་པོ་གཅིག་དཔའ་བོ་གཅིག་པ་རེད། འདི་འཇིགས་བྱེད་13མའི་ནང་ལ་ད་ག་རང་ཡོད། ད་ནི་རྒན་རྣམ་པས་གསུང་ཡག་དེ་བརྗོད། པར་བཀོད་མཁན་དེ་ག་འདྲ་རེད་བྱས་སོང་མིན་ན། ད་རྗེ་རིན་པོ་ཆེ་གི་འདི་ནོར་འུ་མ་རེད་པ། ད་ང་ཚོ་ད་འདི་དེ་འདྲ་མ་རེད། ལྗང་སེར་མཐིང་ག་དཀར་བའི་ཟེར་ལབ་དགོས། ལྗང་སེར་མཐིང་ག་དཀར། རྗེ་རིན་པོ་ཆེ་གིས་དེ་མ་རེད་ནོར་བ་རེད་ཟེར་ཡོད་རེད། མཁན་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་རེད། དེ་ནོར་ཤག་རྗེ་བླ་མའི་གསུང་དང་མཐུན་གྱི་མི་འདུག་ཟེར་ནས། སྐྱབས་རྗེ་རིན་པོ་ཆེ་གིས་ཐེམ་སྐས་ཀྱི་ནང་ལ་གསལ་བཤད་བསྐྱོན་ཤག་འདིའི་ཞལ་མདོག་གྲུབ་ཐོབ་མང་པོར་ལྗང་སེར་དཀར་དང་དམར་བའི་ཞེས་བྱུང་བ་ནི་པར་སྐྱོན་ཡིན་ཞེས་མཁས་པ་མང་པོས་གསུང་ངོ་ཟེར་ཏེ། ད་སྐྱབས་རྗེ་རིན་པོ་ཆེ་ཡང་མཁས་པས་གསུངས་ཤག་ཟེར་ཞིག་མ་གཏོགས་ཁོ་རང་གི་འདྲ་ཡིན་ཞེས་ནི་གསུང་གི་མི་འདུག་ག་འོ་དེ་གཅིག་བཟོས་ཤག་འདི་ང་ཚོ་ད་ཕ་གིའི་13མའི་ནང་ལ་ནོར་དུས་ད་མང་པོ་ཅིག་ནང་ནོར་ཤག་ད་ག་རང་བྲིས་ཤག་རྗེ་རིན་པོ་ཆེ་གསུང་རང་ད་མཐུན་གྱི་མི་འདུག་ལྗང་སེར་མཐིང་ག་དཀར་པོ་ཟེར་ལབ་དུས་རྩ་ཞལ་དེ་ལྗང་སེར་བྱས། གཡས་ཞལ་དེ་མཐིང་ག་བྱས། གཡོན་ཞལ་དེ་དཀར་པོ་རེད། ད་དུ་ལྗང་སེར་མཐིང་ག་དཀར་པོ་བྱས། གཙུག་ཏོར་འཁོར་སྒྱུར་དེ་ད་འདི་ང་ཚོ་གཟབ་གཟབ་ཅིག་མ་བྱས་ཤིང་ཡང་གཙུག་ཏོར་འཁོར་སྒྱུར་དེ་སྐབས་རེ་སྐབས་རེ་ཕ་གིའི་གཙོ་བོའི་སྐུ་མདོག་ལ་བཀོད་དགོས་འདྲ་ཡོད་པ། དཔེར་ན་ང་ཚོ་ཟློག་པ་བྱས་ན་གནོད་མཛེས་ཀྱི་ཚབ་ལ་ཡ་གཙུག་ཏོར་འཁོར་སྒྱུར་བཀོད་དགོས་རེད་པ། ད་ནི་ང་ཚོ་སྲུང་བ་སོང་ཙང་གཙུག་ཏོར་འཁོར་སྒྱུར་མ་བཀོད་པ་བྱས། གཙུག་ཏོར་འཁོར་སྒྱུར་ཕྱི་ལོགས་ལ་མ་བཀོད་བཞག་རེད་པ། གནོད་མཛེས་ནང་ལོགས་ལ་བཀོད་སོང་། ཨ་ནི་སྐོར་ར་གཡས་སྐོར་བྱས། སྲུང་བ་སོང་ཙང་སྲུང་རྒྱུ་སོང་ཙང་ད་པ་ཟློག་པ་ཕྱིར་ཟློག་དེ་འདྲ་ཡིན་ན། རང་གི་ཉེས་པ་རང་ལ་ལོག་ཟེར་ཡག་སོ་བྱེད་བྱེད་པ། ནམ་རྒྱུན་ང་ཚོ་འོ་ན་ཁྱེད་རང་ལ་ཟེར་ནས་གཅིག་བཏང་ཞེས་པ་ད། འོ་དེ་སོ་བྱེད་ད་ཉེས་པ་ཆ་ཚང་ཕར་ལོག་གི་རེད་ཟེར། འོ་དེ་འདྲ་ཡིན་ན་གཙུག་ཏོར་འཁོར་སྒྱུར་རེད། ད་གཙུག་ཏོར་འཁོར་སྒྱུར་དེ་ཞལ་རས་དེ་ཞལ་མདངས་དང་ཡང་བརྟན་པོ་མ་བྱས་ཤིང་། འདི་ཡང་སྐབས་རེ་སྐབས་རེ་ཡང་ཁོ་གཙོ་བོ་སྐུ་མདོག་ལ་འགྲོ་དགོས་པ་གཅིག་ཡོད་རེད། གཙོ་བོ་འཕོ་བའི་གནས་ཟེར་ཞིག་རེད། གཙོ་བོ་འཕོ་བའི་གནས། སྐབས་རེ་སྐབས་རེ་གཙོ་བོ་དེ་འཕོ་དགོས་ཞིག་རེད། ཁོ་འགྱུར་ལྡོག་བཏང་དགོས་ཞིག་རེད། སྲུང་བ་དགའ་དོ། རྟོག་པ་དགའ་དོ། ཞིང་བཅུ་ཚང་བའི་དགྲ་བོའི་སོན་རེ་ད་ཕལ་ཆེར་ཐུགས་བཞག་བཤད་པ་ཡིན་ན། སྡིག་པ་མུ་མཐུད་བསགས་སོང་ཞིག་ད་ཕར་ལྡོག་བཞག་ན་ཡིན་གྱི་རེད། ལྡོག་བཞག་ན་ཁ་ཐུག་བྲིས་བཞག་ན། ར་ལོ་ཙཱ་བས། ཨ་མདོ་མང་པོ་ཞིག་ཕར་བྲིས་ན་ཨ་འབར་འོ་དེ་སོ་ཞིག་ད་ཕར་བྲིས་བཞག་ན། ཁ་ཐུག་ད་གསལ་བསྒྲགས་སོ་བྱས་ཤིང་ད་དེ་ཡང་ཡང་ཡང་རེད། དེ་དག་པོ་ཏོ་བས་དེ་མི་གསལ་བསྒྲགས་ཅང་གནང་གི་ཡོད་མ་རེད། ཐུགས་སྨོན་ནང་ལ་ཡ་སྡིག་ཅན་ཚུར་ཐུག་མ་ཤོག་ཟེར་ནས། ང་ཚོ་ཕར་ཤི་སྡོད་པ་ཤོག་ད་དེའི་གྲས་ཀྱི་དེ་རྒྱུན་རིང་པོ་དེ་ནས་ཡོང་གི་མི་འདུག་ཟེར་ནས། ཁོ་རང་གནོད་པ་མི་ལ་གནོད་པ་གང་ག་ཕན་ཐོགས་མི་འདུག་ད་དེ་ལས་ང་ཤི་དེ་ཏག་ཏག་རེད། འོ་ད་དེ་ནས་ཐུགས་སྨོན་གནང་ཡག་སོ་དེ་རེད། ད་འདི་གཅིག་ངེས་པ་ཤག་འདི་གཅིག་ངེས་ཤག་ད་གི་འགྲིག་འདུག་ད་འདི་རྗེ་རིན་པོ་ཆེ་གི་གསུང་ད། འདི་མཐུན་གི་མེད་ད། འདི་ནོར་ཤག་གསུངས་པ་དང་པོ་དང་པོ་པར་བཀོད་མཁན་འདི་གཅིག་བྱས་ཡོད། ད་རྗེ་རིན་པོ་ཆེ་འདི་ནོར་འཁྲུལ་ག་པར་ཡོད། ག་པར་ག་པར་ག་པར་ག་པར། ཡོད་ན་ནོར་གི་མ་རེད། ད་འདི་དང་པོ་མ་པར་བཀོད་འདི་གཅིག་བྱས་ཡོད་རེད་པ། ལྗང་སེར་མཐིང་ག་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་ལ་འཁྱུད་ཅིང་། ལྷག་མ་གཉིས་རིན་པོ་ཆེ་དང་འཁོར་ལོ། གཡོན་གཉིས་པདྨ་དང་རལ་གྲི་འཛིན་པ་ཞེས། ད་འདི་10་སླེབས་སོང་ངོ་། ད་འདི་10་པོ་འདི་ནང་ལ་ཡང་གཙུག་ཏོར་འཁོར་ལོས་སྒྱུར་བ་རྩིས་ནི་རེད་ད། རྐང་སྟོང་ཉིད་ཡོད། གཙོ་བོའི་སྐུ་མདོག་ལ་དབུ་ལ་སྐྱེས་དུས་ཡང་གཙུག་ཏོར་འཁོར་ལོས་སྒྱུར་བ་གཅིག་ཡོད་རེད། རང་ཉིད་གནས་ཚུལ་སུ་གནས་པ་ཟེར་ནས་གཙུག་ཏོར་འཁོར་ལོས་སྒྱུར་བ་ཟེར་ནས་གནོད་མཛེས་ད་འདི་དེ་བྱས་ན། ད་དེའི་འོག་དེ་གཅིག་ཡོད་འདི། ཧཱུྃ་ཡིག་ངོ་པདྨ་ལ་སྤྲོས། གཙོ་བོའི་སྟེང་གི་ཅུང་ཟད་ཙམ་གྱི་མདུན་གྱི་སྟེང་ལ་གཡོན་བརྐྱང་འཁོད་བྱས། ད་གཙོ་བོ་ད་གིན་ག་པར་ཡོད་ཟེར་དུས་དཀྱིལ་དེ་ཡོད་པ། གཙོ་བོའི་སྟེང་ཏག་ཏག་མ་ད་འདིའི་མདུན་དེ་ཕར་ཚུར་ཞིག་ཁྲོ་བོ་དེ་གི་ཡར་མར་བཀོད་དུས་དང་འདུག་སེ་པེ་ཏོག་ཁྱེར་ལ་ཁྱོན་བཀོད་མ་ཤོག་རེད། ད་གཙོ་བོ་དེ་ཡོད་ན་འདི་ནས་ཕར་འདུག་སེ་ཞུས་དུས་ཅིག་གཙོ་བོའི་དབུ་སྐོར་ལ་ཡང་གཙུག་ཏོར་འཁོར་ལོ་བསྒྱུར་བའི་རྒྱལ་པོའི་གདན་རྒྱབ་བཞི་ཡོག་སུ་དེ་འདྲའི་མ་རེད་ད། གཙོ་བོ་གདན་འོག་ལ་བཞུགས་དེ་ལས་སུ་འདྲེ། དེ་འདྲ་ཁྱོན་ནས་མ་རེད་ཡ། དེ་ནི་གདན་འོག་ཡོད་མར་སྒོམ་དུས་དུས། ད་ད་ནི་ང་ཚོ་བོད་གདན་གྱི་སོ་ཞིག་སུམ་བརྩེགས་ཡིན་པ། པདྨ་ཟླ་བ་ཉི་མ་ཞེས་བྱས་གདན་སུམ་བརྩེགས་ཡིན་པ། ད་ནི་གཙུག་ཏོར་འཁོར་ལོ་བསྒྱུར་བ་དེ་ད་ནི་འདྲ་བྱས་ར་དུས། འདིའི་དཀྱིལ་དེ་ད་ནི་ང་ཚོ་གནོད་མཛེས་བཀོད་ཞུ་བ། རང་ཉིད་གནོད་མཛེས་གནོད་མཛེས་བྱས། ད་དཔེར་ན་ང་ད་འདི་དེ་ཁང་པ་དེ་དཀྱིལ་ཏག་ཏག་ལ་ཁྱེར་གྱི་ན་ངས་འདི་སྒོའི་ཏག་ཏག་དེ་མ་དགོས་པ་བྱས། ནས་ཕར་ཙི་ཡོད་དེ་འདྲ་ཅིག་ཡེ་ཤེས་ཏོག་ཙི་ཞིག་དང་མི་གི་ཤང་གི་ཤེས་ཏོག་ཙི་ཞིག་དཔེ་ཡང་དཔེ་ཕར་ཟུར་ལ་ཕར་བཀོད་འགྲོ་སོ་དེ་མེད་པ་བྱས། ནས་ཕར་ཙི་ཡོད་དེ་འདྲ་ཅིག་གཙོ་བོའི་སྟེང་གི་ཅུང་ཟད་ཀྱི་བར་ནུར་ཞིག་ཡོད་ཀྱི་དེ་འདྲ་གི་ནང་ག་ལ། དེ་རེད་གསུངས་པ་ད། ཧཱུྃ་ཡིག་ངོ་པདྨ་ལ་སྤྲོས་ཏེ་གཙོ་བོའི་སྟེང་གི་ཅུང་ཟད་ཀྱི་མདུན་གྱི་ནང་ག་ཆགས་འདི། གཙོ་བོའི་སྟེང་གི་ཅུང་ཟད་ཀྱི་མདུན་གྱི་ནང་ག་གཙོ་བོའི་སྟེང་ཏག་ཏག་ཆད་དེ་ཡོད་དེ་མེད་པ་བྱས། ཧཱུྃ་པདྨ་ལ་སྤྲོས་ཏེ་གཙོ་བོའི་ཅུང་ཟད་ཙམ་གྱི་མདུན་གྱི་ནང་ག་ལ་གཡོན་བརྐྱང་འཁོད། རྡོ་རྗེ་ས་འོག་རེད། རྡོ་རྗེ་ས་འོག་ད་འདི་རྡོ་རྗེ་ས་འོག་ཟེར་ལབ་རེད་མ་གཏོགས་དོན་ངོ་རྡོག་རྡོག་དེ་གནོད་མཛེས་རྒྱལ་པོ་རེད། ད་གནོད་མཛེས་རྒྱལ་པོ་གཉིས་པ་ཞིག་བཀོད་པ་རེད་ཡ། གནོད་མཛེས་རྒྱལ་པོ་གཉིས་པ་དེ་མཚན་དང་ཆ་བྱད་དེ་ཚོ་གཅིག་མ་འདྲ་ཙམ་ཅིག་ཡོད་དུས་རྡོ་རྗེ་ས་འོག་རྡོ་རྗེ་ས་འོག་ཟེར་དེ་རེད། སྐུ་མདོག་དེ་མཐིང་ནག་བྱས། མི་བསྐྱོད་པའི་ཅོད་པན་ཅན་བྱས། མཐིང་དཀར་དམར་པའི་ཞལ་གསུམ་ཕྱག་དྲུག་གི་མཐིང་དཀར་དམར་བྱས། རྩ་ཞལ་མཐིང་། གཡས་ཞལ་དཀར་གཡོན་ཞལ་དམར། དེ་འདྲའི་གི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་རང་འདྲའི་ཡུམ་གྱི་ཆོས་ཅན། ལྷག་མ་གཉིས་རིན་པོ་ཆེ་དང་རྡོ་རྗེ། གཡོན་གཉིས་པདྨ་དང་རལ་གྲི་འཛིན་པ། ད་འདྲ་ཅིག་ཧཱུྃ་ཡིག་ངོ་པདྨ་ལ་སྤྲོས་ཏེ་གཙོ་བོའི་འོག་གི་ཅུང་ཟད་ཙམ་གྱི་རྒྱབ་ཀྱི་སྟེང་ལ་གཡོན་བརྐྱང་གིས་བཀོད། འོ་ད་དེར་ད། ད་11་ཏག་ཏག་སླེབས་རེད་ད། དེ་ཡི་གེ་རང་ཉིད་གནོད་མཛེས་རྒྱལ་པོ་སྐུ་མདོག་མཐིང་ག་མི་བསྐྱོད་པ་ཡི་ཅོད་པན་ཅན་བྱས་ནས་གནོད་མཛེས་རྒྱལ་པོ་བྱས་དང་པོ། གཉིས་པ་དེ་ག་སུ་ལ་ཡོད་འདོད་དོ། གཤིན་རྗེ་གཤེད་སྔོན་པོ་བྱས། དེ་གཅིག་བྱས། གསུམ་པ་དེ་གཞན་གྱིས་མི་ཐུབ་པ་དཀར་པོ་བྱས། དེ་ནས་བཞི་པ་དེ་རྟ་མགྲིན་དམར་པོ་བྱས། ལྔ་པ་དེ་བདུད་རྩི་འཁྱིལ་པ་བྱས། ད་ད་ལྟ་འདིའི་བདུད་རྩི་འཁྱིལ་པ་བྱས། གསང་འདུས་ཁ་ཐུག་ལ་བྱས་ན་ནི། བགེགས་མཐར་བྱེད་བི་ནི་ཏ་རེད། ཁྲོ་བོ་བགེགས་མཐར་བྱེད་བྱས། དྲུག་པ་དེ་འདོད་རྒྱལ་མཐིང་ག་རེད། དེ་ནས་བདུན་པ་དེ་དབྱུག་སྔོན་ཅན་བྱས། དེ་ནས་བརྒྱད་པ་དེ་སྟོབས་པོ་ཆེ་བྱས། དགུ་པ་དེ་མི་གཡོ་བ་མཐིང་ག་བྱས། དེ་ནས་10་པ་དེ་གཙུག་ཏོར་འཁོར་ལོ་བསྒྱུར་བ་བྱས། ད་11་པ་དེ་སུ་རེད་ཟེར་ན་རྡོ་རྗེ་ས་འོག་རེད། རྡོ་རྗེ་ས་འོག་དེ་རེད། ད་དེ་སའི་འོག་ལ་མ་བཀོད་ཟེར་གྱི་ཡོད་མ་རེད། ད་མིང་ལ་འོ་དེ་རེད་བཏགས་པ་རེད། རྡོ་རྗེ་ས་འོག་ཟེར་གྱི་བ་དེ་ག་སུ་རེད་དོ། མི་གི་འོག་ལ་མ་ས་ལ་མ་ཐུག་པ་བྱས་ནས་སའི་སྒང་ལ་མ་སྡོད་ནས། གཙུག་ཏོར་འཁོར་ལོ་བསྒྱུར་བ་དེ་ཡར་ཡར་སྒང་ལ་ཡར་སྟེང་ལ་ཡར་བཀོད་སོང་ངོ་། འོག་གི་གནོད་མཛེས། སྟེང་གི་འཁོར་སྒྱུར། འོ་དེ་གཉིས་རེད། ད་དེ་གཉིས་བྱས་རྡོ་རྗེ་ས་འོག་ཟེར་གོ། དེ་གཉིས་ཀྱི་འོད་ཟེར་འོག་ཏུ་འཕྲོས་པ་ཟེར་ལ་དུས་དུ་རྡོ་རྗེ་འོག་ལ་མ་ཕེབས་པ་བྱས། དེ་གཡས་གཡོན་དེ་ག་ལ་འཕྲོས་པ་ཟེར་སོང་ངོ་། ནམ་རྒྱུན་ང་ཚོའི་མཚན་ཉིད་ཀྱི་ཐོག་ལ་འོག་ཟེར་དུས་པས་ཡང་གོ་བ་ལེན་སྟངས་གཅིག་ཡོད་རེད་པ། ད་ག་རང་། ད་11་པོ་ཐམས་ཅད་ཀྱང་མཆེ་བ་གཙིགས་ཤིང་བྱས། ད་ཁྲོ་བོ་11་ཡོད་པ། དོན་དམ་པའི་11་ཏག་ཏག་ཐོག 11་པོ་ཐམས་ཅད་ད་འདི་ནས་མ་སྤྱི་སྡོམ་བསྡུ་བར་བྱེད། མཆེ་བ་རྣམ་པར་གཙིགས་པ། མཆེ་བ་གཙིགས་ཟེར་ལ་དུས་དུ་མཆེ་བ་གཉིས་ཡོད་པའི་མཆེ་བ་གཉིས་བཅུག་པ་ཞེས་པའི་སྐད་ཆ་མ་རེད་ད། གཙིགས་སུ་འདི་ནས་ཡར་ལས་མཆེ་བ་གཅིག་འདི་ནས་མར་ལས་མཆེ་བ་གཅིག་འདི་ནས་ཡར། གཙིགས། གཙིགས་སུ་དུས་གཅིག་གམ་གཅིག་བརྩེགས་པ། གཙགས། གང་འོག་གཉིས་ཀ་ལོག་ལ་མཆེ་བ་ཡོད་པ་ཟེར་གྱི་ཡོད་རེད། འོ་དེ་རེད། མཆེ་བ་གཙིགས་པ་འདུག་མཆེ་བ་བཞི་བཞི། ཆེན་པོ་འདི་གཉིས་བྱས། འདི་གཉིས་བྱས། མཆེ་བ་གཙིགས་པ་བྱས། ཨ་ནི་གཙིགས་སུ་དུ་ཁ་བཙུམ་བསྡད་པའི་ཅི་མ་དང་ཁ་ཕར་གདངས་བྱས། ཨ་ནི་གཙིགས་པ། ཁྲོ་བོའི་ཞལ་ཞེས་གཅིག་ཡོད་རེད། ཁྲོ་བོའི་ཞལ་ཟེར་དུས་ཞལ་རས་འདུག་སེ་གདངས། ཨ་ནི་སོ་དེ་གས་མར་བསྟན། སོ་ཏི་ཏིག་དེ་ལས་སོ་ཅིག་ཨ་འདི་འདུག་གདངས་དུ་ཅིག་ཁོང་ཁྲོ་ཟ་བསྡད་པའི་དབྱིངས་རེད་ཆོག་རེད། རེད་དེ་ཤེས་རེད། ད་ད་འདི་དེ་འོ་དེ་རེད། སྐབས་རེ་སྐབས་རེ་ཞལ་གཙིགས་སུ་དུས་ཞལ་གདངས་མེད་དུ་འདུག་གོ་རེད། ད་ད་རེས་མཆེ་བ་གཙིགས་པ་ཧ་ཤེས། མཆེ་བ་བཞི་བཞི། གང་འོག་གཉིས་ཀ་ལོག་ལ་མཆེ་བ་ཡོད་དེ་ཀྱོག 11་པོ་ཐམས་ཅད་ཀྱི་མཆེ་བ་གཙིགས་ཤིང་གཞན་སོ་སོ་ཡང་དམར་ལ་གཏུམ་པའི་སྤྱན་གསུམ་གསུམ་བྱས། ད་བསྡོམས་པས་ག་ཚད་རེད་ཟེར་དུས་སྤྱན་དགུ་ཡོད་རེད། ཁྲོ་བོ་11་པོ་ཐམས་ཅད་ལོག་གང་ག་ག་ཚད་ཡིན་པ་ཟེར་དུས་ཞལ་གསུམ་ཕྱག་དྲུག་རྐྱང་རྐྱང་ཡིན་པ། གཞན་རེ་རེ་ལ་སྤྱན་གསུམ་གསུམ་ཡོད་ད། ད་བསྡོམས་པས་ག་ཚད་རེད་ཟེར་སྤྱན་དགུ་རེད། ད་འདིའི་མིག་གཅིག་བྱས། འདིའི་མིག་གཅིག་བྱས། འདི་དཔྲལ་བའི་སྒང་འདིའི་མིག་གཅིག་བྱས། འདི་ཡེ་ཤེས་ཀྱི་སྤྱན་དེ་རེད། འདི་གཅིག་འདི་གཅིག་འདི་གཅིག་ང་ཚོ་ད་ལྟ་མིག་གཉིས་རེད་པ། གཡས་གཡོན་གཉིས་ལ་མིག་རེ་བྱས། འདི་དཔྲལ་བའི་ཡེ་ཤེས་ཀྱི་སྤྱན་དེ་ཡོད་མ་རེད་པ། ད་འདི་དངོས་གནས་བཤད་ན་ཁྲོ་བོའི་འགྲོ་སྟངས་རེད། ཨ་ནི་སྟོན་པ་བཀའ་དྲིན་ཅན་ལ་སྤྱན་གསུམ་མི་འདུག་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་ཁོ་རང་ཚོ་ཞི་བ་གང་སྤྱན་གསུམ་ཡོད་མ་རེད། སྤྱན་གསུམ་གསུམ་བྱས་ད། དམར་ལ་གཏུམ་པའི་སྤྱན་གསུམ་བྱས་ད། ཞལ་སོ་སོ་ཡང་དམར་ལ་གཏུམ་པའི་སྤྱན་གསུམ། ང་ཚོའི་མིག་དེ་ཡིན་ན་ཕར་རིང་པོར་བྱས་རེད་པ། སྤྱན་གསུམ་རིང་པོར་བྱས། ད་ང་ཚོའི་སྤྱན་དེ་སྒོར་སྒོར་རེད། ཁྲོ་བོའི་སྤྱན་གསུམ་དུ་ཁྲོ་སྤྱན་སྒོར་སྒོར། ཨ་ནི་དམར་པོ་སྤྱན་འདིའི་ཁ་ཐུག་གི་ད་དེ་ཚོ་གང་ག་དཔེ་ཤ་བོ་ཅིག་ངར་བསྡད་པའི་དབྱིངས་རེད། དམར་པོ་ཁྲག་མ་ཙག་མོ་ངོ་སང་དེ་འདྲའི་གི་སྤྱན་དམར་གཏུམ་པོ་སྒོར་སྒོར། འོ་དེ་རེད། ད་སྤྱན་དགུ་ཡོད་རེད། དབུ་སྐྲ་དང་སྨ་ར་དམར་སེར་འབར་ཞིང་གྱེན་དུ་བྲིས་པ་བྱས། དབུ་སྐྲ་དེ་དམར་སེར་རེད། ཨ་ར་དེ་དམར་སེར་རེད། འདི་དྲག་པོའི་དབྱིངས་རེད། དཔའ་བོ་དེ་ཚོ་བྲིས་ཡོང་དུས་དུ་འདི་སྐྲ་རེད། འདི་ཨ་ར་འདི་ཀུ་ཏུ་རྒྱ་དེ་ཚོ་གང་ག་དམར་སེར་དུ་བྲིས་ཡོང་དགོས་རེད་པ། འོ་དེ་དྲག་པོའི་དབྱིངས་རེད། དབུ་སྐྲ་དང་སྨ་ར་དམར་སེར་འབར་ཞིང་གྱེན་དུ་འཛིངས་པ། གྱེན་དུ་འཁྱིལ་བ་བྱས། ད་ཡ། སྟེང་ལ་ཡ། ཡིན་ཀྱོག་ འཁོར་ལོ་དང་རྣ་ཆ་ལ་སོགས་པའི་རྒྱན་ཅན་ད་ག་རང་རེད། འཁོར་ལོ། ཨ་ནི་རྣ་ཆ་ཨ་མཆོག་ལ་བཏགས་ཡ་འདྲ་མི་འདྲ་མང་པོ་ད་རྒྱན་དྲུག་བརྒྱན་པ་རྒྱན་ཅན། སྣ་ཚོགས་པའི་སྦྲུལ་གྱི་རྒྱན་ཅན། ད་འདི་ང་ཚོ་ད་ལྟ་ལག་གདུབ། རྐང་གདུབ་ཡོད་རེད་པ། ཨ་ནི་འདི་དཔུང་པ་དེ་ཚོ་གང་ག་ཡ་དེ་ཚོ་གང་ག་ལ་སྦྲུལ་གྱི་དེ་རེད། སྦྲུལ་གྱི་ལག་གདུབ། འདི་དཔུང་པ་དེ་ཚོ་གང་ག་ཡ། འདུག་སེ་སྦྲུལ་ཆེན་པོ་ཞིག་འདུག་སེ་དཀྱིལ་ནས་མར་ཞིག་འདུག་སེ། དེ་འདུག་གོ་སོ་ཞིག་ཀྱང་འདུག་སེ་ཕར་ཕྱིན་བྱས། དེ་འདུག་སེ་ཀྱང་ཨ་ནི་དེ་མགོ་དང་གཞུག་གུ་དེ་དེ་ཚུར་ལས་དེ་མགྱོགས་སོ་ཞིག་ཨ་ནི་དེ་ཚོ་གང་ག་ལ་ད་འདུག་ཨ་དེ་ཚོ་གང་ག་ལ་སྦྲུལ་རེད། དེ་དཔུང་པའི་ལས་ལ་དཔུང་རྒྱན་ཞིག་རེད། དེ་སྦྲུལ་གྱི་དཔུང་རྒྱན་རེད། ཁྲོ་བོ་དེ་གའི་གང་ག་ཨ་ནི་སྦྲུལ་དེ་གའི་དཔེར་ནག་པོ་ཁ་གདངས་ནས། ཨ་ནི་རླངས་པ་རེ་རེ་ཐོན་དུས་ད་དཔེ་འཛམ་བུ་གླིང་ཁེབས་འགྲོ་གི་མིན་འགྲོ་ས་དེ་འདྲའི་གི་རླངས་པ་ཆེན་པོ་དེ་ཁ་རླངས་དེ་རེ་ཐོན་དུས། ཞེ་པོ་ཅིག་ཛ་དྲག་ཡོད་པའི་དོན་དག་རེད་ད། སྦྲུལ་གྱི་རྒྱན་ཅན་ཞེས་བདུད་དང་བགེགས་ཐམས་ཅད་རྩད་ནས་འབྱིན་པའི་སྟོབས་དང་ལྡན་པ། འོ་ད་ད་ག་རེད། སྒྲུབ་པ་པོའི་རྣལ་འབྱོར་པ་ལ་ཡང་བར་ཆད་བཏང་མཁན་གྱི་བདུད་བགེགས་ཐམས་ཅད་ལ་གང་ག་རྩད་ནས་འབྱིན་པ་དང་རྩ་བ་ནས་ཕར་ད་རྩ་མེད་བཏང་ཐུབ་མཁན་གྱི་དེ་འདྲའི་གི་སྟོབས་དང་ལྡན་པ། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར། ད་དེ་འདྲའི་གི་མེ་ཁ་དོག་ལྔ་ལྡན་ཞེས་པ། འོ་དེ་ཡེ་ཤེས་ཀྱི་མེ་ད་ཡིན་རྒྱུ་བྱས་ན་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ངོ་བོ་འགྲོ་དེ་འདྲའི་གི་མེ་ཅིག་ཡིན་པ་བྱས། ད་དེ་ཕྱོགས་བཞི་མཚམས་བརྒྱད་ལ་མར་སྤར་ནས། འོ་ད་དེ་འདྲ་བྱས་དེ་འདྲ་བྱས། སྐུ་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་ཤིང་འཇིགས་སུ་རུང་བ་རྡོ་རྗེ་རབ་ཏུ་འབར་བ་སྤྲིན་ལྟར་འཁྲིགས་པ་ཞེས། ད་སྤྲིན་ལྟར་འཁྲིགས་པ་ཕྱོགས་བཅུར་འཕྲོ་བས། གདུག་པ་ཅན་ཐམས་ཅད་ཚར་གཅོད་པར་འགྱུར་ཞེས། ནག་ཕྱོགས་ཆོས་ལ་མ་དགའ་བ་ཆོས་གཞི་ལ་ཡང་ཕ་གི་ཅིག་བར་ཆད་བཏང་སྡོད་མཁན། སངས་རྒྱས་ཀྱི་བསྟན་པ་མ་དར་བྱས་ན། འོ་དེ་འདྲའི་གི་བསམ་བློ་བཏང་སྡོད་མཁན་དེ་ཚོ་ད་ལྟ་ཕ་གི་འཁྲིས་ལ་ཕར་འགྲོ་རྒྱུ་དེ་ཕར་བཞག་ན་ལྟ་བ་ཙམ་ཡང་མ་བཟོད་པ། ཁོ་རས་ཅིག་ལྟ་ག་བྱས་པ་ན་ནི་དཔེ་དཔག་ཚད་ཁྲི་འབུམ་འབུམ་ས་ལས་ལྟ་གོ་ཚིག་འགྲོ་ཡ། ཚིག་སུ་ནི་གོ་བདེ་ཚིག་ཅན་མ་ལས་པ་བྱས་བྱས་དཔེ་ཤུལ་མེད་བཟོས་ཤོག་ཡ། ད་དེ་འདྲའི་གི་ངར་དང་ལྡན་པ་གཟི་བརྗིད་དང་ལྡན་པ། ཨ་ནི་མེའི་ཚག་སྒྲ་རེད། ཏོག་སྒྲ་རེད། མེ་ཆེན་པོ་སྤར་ཡོང་དུས་ཏོག་ཚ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 ་འདྲ་ཞེ་པོ་ཡོད་རེད་པ། དེ་ཚོ་གང་ག་ཤུགས་ཆེན་པོ་ཡོད་དུས། དེ་ཚོ་དཔེ་གནམ་ས་སྐྱེངས་པ་ལྟ་བུའི་ད་སྒྲ་ཤུགས་ཆེན་པོ་ཐོན་དུས། ད་འདི་བོད་དུ་དེ་ད་ཐུན་མོང་ཡིན་པའི་སྲུང་འཁོར་དེ་རེད། ད་འདི་བོད་དུ་སྲུང་འཁོར་རེད། ཐུན་མོང་ཡིན་པའི་སྲུང་འཁོར། ད་འདི་ཐུན་མོང་ཡིན་པའི་སྲུང་འཁོར་ཟེར་དང་ཐུན་མོང་གི་སྲུང་འཁོར་ཟེར་ཞིག་གཉིས་ཡོད་རེད། ཐུན་མོང་གི་སྲུང་འཁོར་ཟེར་དེ་ང་ཚོ་རྒྱུད་སྡེ་འོག་མ་དང་རྒྱུད་སྡེ་གོང་མ་ཐམས་ཅད་ལ་ཡོད་དེ་ཡོད་རེད། བྱ་རྒྱུད་ལ་ཡོད་རེད། སྤྱོད་རྒྱུད་ལ་ཡོད་རེད། རྣལ་འབྱོར་རྒྱུད་ལ་ཡོད་རེད། ད་ཡང་མདོ་ཕྱོགས་ལ་ཡོད་རེད། དེ་འདྲ་མ་ལབ་ལ། ཐུན་མོང་དེ་མདོ་དང་ཐུན་མོང་བརྩི་གི་ཡོད་མ་རེད། རྒྱུད་སྡེ་གོང་འོག་ཐུན་མོང་། ཐུན་མོང་མ་ཡིན་པ་ཟེར་དུས་བླ་མེད་ཁོ་ནའི་ལུགས་ཀྱི་སྲུང་འཁོར་དེ་རེད། བླ་མེད་ལུགས་ཀྱི་སྲུང་འཁོར་དེ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་སོགས་པ་དུ་བ་མེད་དེ། རྒྱུད་སྡེ་གོང་མ་གསུམ་ལ་མེད་པ། ད་འདི་བོད་དུ་ཐུན་མོང་ཡིན་པའི་སྲུང་འཁོར་དུ་བསྒོམ་པ་རེད། ད་དེ་ཞག་ཤུགས་ཀྱིས་ད་འགྲིག་སོང་།